དཔའ་བོ་ལྷ་བཟང་ཚེ་རིང་ལགས་དགོངས་པ་རྫོགས་པ་རེད། ལྷ་བཟང་ཚེ་རིང་ལགས་ནི་ད་ང་ཚོ་ང་ཆུང་ཆུང་སྒང་ནས་ལྷ་བཟང་ཚེ་རིང་ལགས་ངོ་ཤེས་ཀྱི་རེད། གང་ཟེར་ལྷ་བཟང་ཚེ་རིང་ལགས་ཐོག་མར་ཝམ་པ་ག་ལ་ནས་དེ་དུས་རྒན་ཚེ་དབང་ཡེ་ཤེས་ལགས་དང་ལྷ་བཟང་ཚེ་རིང་ལགས་དང་ཁོང་ཚོ་ཁ་ཤས་ཅིག་ཡོད་རེད། ཊི་སི་བི་ལ་ཡ་ཨ་ནི་ཕ་གིའི་དབྱིན་ཇི་བསླབ་ཡ་དང་དེ་འདྲས་ཀྱི་ཁོང་ཚོ་གུང་སེང་གི་ཞོར་ལ་ཡ་ཨ་ནི་དབྱིན་ཇི་བསླབ་ཀྱི་ཡོད་རེད། དེ་དུས་ག་ཊི་སི་བི་ལ། ཨ་ནི་བྱས་ཙང་དེ་འདྲས་བྱས་བྱས་ངས་ཀྱི་ད་ལྷ་བཟང་ཚེ་རིང་ལགས་ངོ་ཤེས་ཀྱི་རེད། ཨ་ནི་ང་ཚོ་ལྷ་བཟང་ཚེ་རིང་ལགས་ཀྱི་ད་འོག་ལ་ཡ་ང་ཚོ་ད་ལོ་གསུམ་བཞི་ལྔ་ད་རྦད་འཁྱོལ་ཡོད་རེད། ང་ཚོའི་གི་ད་ལྷ་བཟང་ཚེ་རིང་ལགས་དང་པོ་ང་ཚོ་དགེ་རྒན་རེད། དེ་ནས་ད་ལྟ་ཊི་སི་བི་གི་པི་རིན་སི་པལ་སློབ་སྤྱི་ཆགས་པ་རེད། ཨ་ནི་ཡང་དེ་ནས་ང་ཚོ་གཞོན་ནུའི་ནང་ལ་ང་ཡང་ཀོ་ལེཇ་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ང་ཚོ་ལྡི་ལི་ས་གནས་ཀོ་ལེཇ་འགྲོ་དུས་ག་ནས་ལྷ་བཟང་ཚེ་རིང་ལགས་དེ་དུས་ང་ལྡི་ལི་ས་གནས་གཞོན་ནུ་གི་ཚོགས་གཙོ་རེད། ཨ་ནི་87ལོ་ལ་ཡ་8587ལོ་ལ་ཡ་ད་ལྟ་བོད་ནང་ལ་རྦད་ངོ་རྒོལ་ཤུགས་ཆེན་པོ་བྱས་པ་87ལྷག་པར་དུ་87ལ་ཡ་དེ་དུས་ལྷ་བཟང་ཚེ་རིང་ལགས་ང་ཚོ་ཚོགས་གཙོ་རེད། ད་འདིའི་དུས་ག་ནས་ང་ལྡི་ལི་ས་གནས་གཞོན་ནུའི་ཨ་ནི་ཁ་སོ་རེད། གཞོན་ནུའི་གི་ཚོགས་མི་ཅིག་ཡིན་དུས་ག་ནས་ཨ་ནི་ལོ་ཕལ་ཆེར་87ལོ་ལ་ང་འདི་རེད། ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ། ཨ་ནི་86ལོ་ལ་ང་ད་ལྟ་ལྡི་ལི་ས་གནས་གཞོན་ནུ་གི་རྒྱུན་ལས་རེད། འདི་འདྲའི་ཐོག་ནས་ང་ལྷ་བཟང་ཚེ་རིང་ལགས་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བྱུང་སོང་ང་ཚོ། ཨ་ནི་སྤྱིར་བཏང་ནས་ལྷ་བཟང་ཚེ་རིང་ལགས་ཁོ་རང་མི་དཔེ་ཡག་པོ་རེད། སེམས་བཟང་པོ། ད་ཡིན་ནའི་ཅིག་ཁོ་རང་རླུང་གིས་ཚོས་བསྡད་བྱས་ད་གང་ལྟར་རྦད་ཅིག་ཁོ་རང་བོད་དོན་ཐོག་ལ་ཡ་དཔེ་གཏིང་ནས་རྦད་སེམས་ཤུགས་ཆེན་པོ་ཞེ་པོ་རེད། ཨ་ནི་ལྷ་བཟང་ཚེ་རིང་ལགས་ང་ཚོ་ཉེས་རྟགས་རག་ནས་ང་ལྷ་བཟང་ཚེ་རིང་ལགས་ཀྱི་རྩ་ནས་ང་ཉེས་རྟགས་མང་པོ་རག་མྱོང་སྔོན་མ་ང་ཚོ། ཡིན་ནའི་དེ་ཉེས་རྟགས་དེ་རག་དུས་ག་ནས་ལྷ་བཟང་ཚེ་རིང་ལགས་ལ་དཔེར་ན་དེང་སང་འདྲ་པོ་ཆ་བཞག་ན་ཅིག་སྙིང་ནད་འདྲ་པོ་ཞིག་ཁྱོན་ནས་མེད། གང་ཡིན་ཟེར་ན་དེ་དུས་ག་ནས་ངས་ག་རེ་ཧ་གོ་ཡོད་ཟེར་ན་ལྷ་བཟང་ཚེ་རིང་ལགས་ག་ཚོད་རླུང་ལངས་པོ་ཡོད་ནའི་ང་ཚོ་ལ་ཡ་ཉེས་རྟགས་མང་པོ་བཏང་གི་རེད། དེ་ཡིན་ནའི་གཏིང་གི་ད། ལྷ་བཟང་ཚེ་རིང་ལགས་ཁོ་རང་ཅིག་བོད་དོན་སེམས་ཤུགས་ཆེན་པོ་ཡིན་དུས་ག་ནས་ཨ་ནི་ཁོ་རང་གིས་ད་ཅིག་ཕ་གིའི་ང་རྒྱལ་ཟེར་དགོས་རེད། དེ་རླུང་ལངས་པོ་འདི་ད་བོད་དོན་ཐོག་ལ་ཡ་རླུང་ལངས་པོ་ཆགས་པ་རེད་བསམ་ནས་ད་ང་ཚོ་ཁོ་རང་ལ་ཡ་དེ་དམིགས་བསལ་གྱི་ང་དཔེར་ན་འདྲ་པོ་ཆ་བཞག་ན་ཁོ་རང་རྩ་ནས་ཉེས་རྟགས་རག་ཡོད་དེ་ངས་ཀྱི་ཉེས་རྟགས་དཔེར་ན་ང་ཚོ་དགེ་རྒན་ཁ་ཤས་ཅིག་གིས་ཉེས་རྟགས་བཏང་ཡ་དང་ལྷ་བཟང་ཚེ་རིང་ལགས་ཀྱིས་ཉེས་རྟགས་བཏང་ཡ་དེ་རྦད་ལོགས་ཀ་རེད། དགེ་རྒན་ཁ་ཤས་ང་ཚོ་རྦད་དེ་སྙིང་ནད་བྱས་ཏེ་ང་ཚོ་ཉེས་རྟགས་བཏང་བ་དེ་འདྲ་ཡོད་རེད་བ། ཡིན་ནའི་ལྷ་བཟང་ཚེ་རིང་ལགས་འདྲ་པོ་ཆ་བཞག་ན་ཁོ་རང་གིས་ཉེས་རྟགས་བཏང་དུས་ག་ནས་ཅིག་སེམས་ཤུགས་ཀྱིས་ཨ་ནི་དེ་ལ་ཏོག་ཙམ་ཅིག་ཁ་ཤོར་རེད། ཁོ་རང་ད་སེམས་མ་སྐྱིད་པ་ཡིན་ནའི་རེད། དོན་དག་མ་འགྲོ་ཡིན་དུས་ག་ནས་མི་གཞན་པ་འགུལ་སྐྱོད་བཏང་གི་མེད་དུས་ག་ནས་ཨ་ནི་ཅིག་སོ་སོ་རྦད་དེ་རླུང་ལངས་ནས་ཨ་ནི་བོད་དོན་ཐོག་ལ་ཡ་ཁོ་རང་ད་གང་ལྟར་སེམས་ཤུགས་ཆེན་པོ་ཡོད་དུས་ག་ནས་ཁོ་རང་རླུང་ལངས་ནས་ཨ་ནི་ཉེས་རྟགས་དེ་ནས་ང་ཚོ་ལ། དཔེར་ན་ང་འདྲ་པོ་ཆ་བཞག་ན་ཉེས་རྟགས་རག་མྱོང་མཁན་དྲང་པོ་ཤོད། ཡིན་ནའི་དེ་ལ་ངས་ཅིག་སེམས་ནང་ལ་ཡ་ཅིག་ལྷ་བཟང་ཚེ་རིང་ལགས་ཉེས་རྟགས་བཏང་སོང་བསམ་ནས་ཅིག་རླུང་ལངས་ཡ་དང་ཁོ་རང་ལ་མ་དགའ་བ་ཅི་ཡང་མེད། ཨ་ནི་ལྷག་པར་དུ་ང་ལྷ་བཟང་ཚེ་རིང་ལགས་ང་ད་ཁོ་རང་མ་གྲོངས་གོང་ལ་ང་ལྷ་བཟང་ཚེ་རིང་ལགས་ཐུག་གི་རེད། ང་དེ་དུས་ཐུག་དུས་ག་ནས་ལྷ་བཟང་ཚེ་རིང་ལགས་དཔེ་དགའ་པོ་བྱེད་ཀྱི་འདུག་ང་ཡོང་བ་ར་ལམ་སང་ཁ་ཚིག་ཚིག་བྱས། ཨ་ནི་ཁོ་རང་ཉལ་བསྡད་པ་དེ་ཡར་ལངས། ཨ་ནི་ཙོག་ཙོག་བྱས་ཉལ་ཁྲིའི་ནང་ལ་ཨ་ནི་ང་མཉམ་དུ་སྐད་ཆ་བཤད། ཨ་ནི་ང་གཉིས་མཉམ་དུ་པར་རྒྱབ། ལྷ་བཟང་ཚེ་རིང་ལགས་ནམ་རྒྱུན་མི་དེ་འདྲ་ཡོང་དུས་ག་ནས་རླུང་ལྡང་གི་རེད་ས། ང་ཡོང་དུས་ག་ནས་ལྷ་བཟང་ཚེ་རིང་ལགས་དཔེ་སེམས་དཔེ་དེ་ཅིག་ལྷོད་པོ་རེ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ང་མོ་ལོ་གན་ཇི་དུ་བ་ལྷ་བཟང་ཚེ་རིང་ལགས་ཏིས་ཐང་ངེ་སྐབས་ལ་ང་མོ་ལོ་གན་ཇི་དུ་བ་འགྲོ་དུས་ག་ནས་ང་ག་དུས་ཐུག་ནས་ལྷ་བཟང་ཚེ་རིང་ལགས་ཀྱིས་ང་མཉམ་དུ་པར་རྒྱབ་ཡ་ལ་སོགས་པ་དང་ང་མཉམ་དུ་སྐད་ཆ་བཤད་ཡ་དང་ཨ་ནི་ཅིག་ཁོ་རང་དེ་དུས་ག་ནས་ད་ལྟ་བུག་ཝོམ་འདི་གི་ད་ལྟ་ཕ་གིར་ཁོ་རང་བཞུགས་པའི་སྐབས་ལ་ཨ་ནི་ང་ག་དུས་ཕ་གིར་ཡོང་ནས་ལྷ་བཟང་ཚེ་རིང་ལགས་ང་ལ་ཇ་རེ་སྤྲད། ཀོ་ཧྥི་སྤྲད། ཨ་ནི་ང་གཉིས་སྐད་ཆ་བཤད། སྤྱིར་བཏང་ང་གཉིས་དཔེ་འཆམ་པོ་ཡོད། འཆམ་པོ་དེ་ཡང་ད་ག་སེ་གི་གྲོགས་པོའི་གི་འཆམ་པོ་དེ་མ་རེད། ང་ཚོ་ཅིག་འཐབ་རྩོད་ཀྱི་གྲོགས་པོ་དེ་རེད། ཅིག་སྤྱིར་བཏང་གི་གྲོགས་པོ་ཅིག་ཡོད་རེད་བ། ད་དེ་འདྲ་གི་མ་རེད། ད་འཐབ་རྩོད་གཅིག་གཅིག་ལ་ཕར་ཚུར་ཅིག་ཡིད་ཆེས་བྱས་ནས། ལྷ་བཟང་ཚེ་རིང་ལགས་ང་ལ་དཔེ་ཡིད་ཆེས་གནང་གི་རེད། ལྷ་བཟང་ཚེ་རིང་ལགས་བུ་མོས་ང་ལབ་སོང་། ལྷ་བཟང་ཚེ་རིང་ལགས་བུ་མོ་སྙིང་རྗེ་ཁོ་རང་། ཁོ་རང་ང་ཁ་པར་བཏང་སོང་ནི། ལྷ་བཟང་ཚེ་རིང་ལགས་ནི་ཅིག་ང་ལ་དཔེ་ཅིག་དགའ་པོ་བྱེད་ཀྱི་རེད། ཨ་ནི་ངའི་སྐོར་ལ་ཡ་བུ་མོ་ཁོ་རང་གིས་ང་ལ་ཐེངས་མ་གཅིག་ང་ཚོ་ཁེ་ན་ཌ་སྐད་ཆ་བཤད་དུས་ག་ནས་ལྷ་བཟང་ཚེ་རིང་ལགས་ངའི་སྐོར་ལ་དེ་འདྲ་རེ་ཅིག་ཐེངས་མ་གཅིག་ཁོ་རང་གིས་བཤད་ཡིན་ས་རེད། ཨ་ནི་འདི་བུ་མོ་ཁོ་རང་ང་ས་ དཔེ་ང་ལ་དགའ་པོ་བྱེད་ཀྱི་འདུག་ས། བྱས་ཙང་འདི་འདྲ་ཡིན་དུས་ག་ནས་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། ཨ་ནི་ལྷ་བཟང་ཚེ་ལགས་ཁོ་རང་ཨ་ནི་འདུག་སེ་དགོངས་པ་རྫོགས་པ་རེད། འདི་ཡིན་དུས་ག་ནས། ད་ངས་མ་ཎི་དྲན་ཡ་ཡིན། དངོས་གནས་དྲང་གནས་ད་ང་ཚོའི་གི་རྒྱལ་གཅེས་ཀྱི་དཔའ་བོ་ཅིག་ད་སྒེར་གྱི་ཁོ་རང་དཀའ་ངལ་ག་རེ་ཡོད་ན་མེད་ན་གང་ལྟར་ཅིག་བོད་ཀྱི་འཐབ་རྩོད་སྒང་ལ་དཔེ་དངོས་གནས་དྲང་གནས་ཡིད་ཆེས། ངའི་ངོས་ནས་དཔེ་ལྷ་བཟང་ཚེ་རིང་ལགས་ལ་ཡིད་ཆེས་ཞེ་པོ་ཡོད། བྱས་ཙང་ངས་གོང་དུ་ཞུས་ནང་བཞིན་ང་ཉེས་རྡུང་ག་ཚོད་རག་ནའི་ང་ལྷ་བཟང་ཚེ་རིང་ལགས་ཉི་མ་གཅིག་ང་རླུང་ལངས་མ་མྱོང་། གང་ཡིན་ཟེར་ན་ཁོ་རང་གི་སེམས་ཤུགས་ཀྱི་ཨ་ནི་ཅིག་ཧོབ་སྒང་ལ་རླུང་ལངས་པ་ལྟ་བུ་འདི་འདྲ་འདི་འདྲ་རེད། བྱས་ཙང་ཨ་ནི་ལྷ་བཟང་ཚེ་རིང་ལགས་ངས་ད་སྨོན་ལམ་ཞུ་གི་ཡོད། ཨ་ནི་ཚེ་འདས་ལྷ་བཟང་ཚེ་རིང་ལགས་ད་སླར་ཡང་ཨ་ནི་མགྱོགས་ནས་མྱུར་དུ་བོད་པ་ཅིག་གི་ཨ་ནི་ལུས་ལ་བོད་པའི་སྤུ་གུ་ཅིག་གི་ལུས་ལ་སྐྱེས་ནས་ཨ་ནི་སླར་ཡང་ཁོ་རང་གི་ཨ་ནི་མུ་མཐུད་ནས་བོད་དོན་འཐབ་རྩོད་སྒང་ལ་ཡ་མུ་མཐུད་ནས་ཁོ་རང་གི་ད་ལྟ་སེམས་ཤུགས་ཆེན་པོ་ཡོད་པ་འདི་གི་བག་ཆགས་ཀྱིས་མུ་མཐུད་ནས་བོད་དོན་ཐོག་ལ་འཐབ་རྩོད། ད་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་ལྟ་ཛ་དྲག་པོ་ཞེ་པོ་ཡོད་དུས་ག་ནས་ཨ་ནི་ད་ལྷ་བཟང་ཚེ་རིང་ལགས་འདྲ་པོ་དགོངས་པ་རྫོགས་པ་དེ་ཕངས་པོ་རེད། ད་ཡིན་ནའི་སྐྱེས་པའི་མཐའ་མ་ཤི་ཡ་འདི་རང་རེད། ད་དེ་ཡོད་དུས་ག་ནས་ད་ལྷ་བཟང་ཚེ་རིང་ལགས་ཁོ་རང་བཞུགས་པའི་སྐབས་ལ་ད་དཔེ་མི་ཚེ་ཁོ་ར་བོད་ཀྱི་འཐབ་རྩོད་སྒང་ལ་བསྐྱལ་བ་རེད། དེ་ཡིན་དུས་ག་ནས་ད་ངས་ད་ལྟ་ཞུ་དགོས་གཙོ་བོ་གང་ཡིན་ཟེར་ན། རེད། ད་ཅིག་ཁོང་གི་ལྷ་བཟང་ཚེ་རིང་ལགས་ཀྱི་ད་མཛད་རྗེས་ཟེར་བ་རེད། ད་ལྟ་བར་དུ་སེམས་ཤུགས་ག་གེ་སུ་ཡོད་པ་དེ་ད་ང་ཚོ་མི་དེ་གྲོངས་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ཅིག་མི་དེ་ལ་ཡ་ཅིག་བསྟོད་ར་བཏང་ཡ་ལ་སོགས་པ་དང་ཨ་ནི་དཔེ་ཞེ་པོ་ཅིག་གི་ད་ཆེ་བསྟོད་གནང་ཡ་དེ་སྤྱིར་བཏང་ད་ཡག་པོ་རེད། ད་ཡིན་ནའི་དེ་འདྲའི་གི་ང་ཚོ་མི་ད་དེ་འདྲའི་ལྷ་བཟང་ཚེ་རིང་ལགས་འདྲ་བོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་བཞུགས་པའི་སྐབས་ལ་ཨ་ནི་ཅིག་ལྷག་པར་དུ་མི་སྒེར་གྱི་ཅིག་མ་ཡིན་པ་དམིགས་ཡུལ་འདི་ལྷ་བཟང་ཚེ་རིང་ལགས་ཀྱི་དམིགས་ཡུལ་འདི་བོད་ཀྱི་འཐབ་རྩོད་ཡིན་དུས་ག་ནས་ཨ་ནི་ལྷ་བཟང་ཚེ་རིང་ལགས་བཞུགས་པའི་སྐབས་ལ་སྐུ་ངལ་མང་པོ་འཕྲད་ཡོད་རེད། ད་འདི་ང་ཚོ་ཚང་མ་ལ་ཧ་གོ་གི་རེད། ད་ཅིག་ལྷ་བཟང་ཚེ་རིང་ལགས་འདི་པར་ཕར་ཚུར་འགྲོ་དུས་ག་ནས་ཨ་ནི་མི་ཚང་མ་ལོ་ཅིག་ཞེད་སྣང་ར་བོ་དེ་འདྲ་ད་ཅིག་བཀའ་བཀྱོན་རག་ཡོང་བསམ་བསམ་ར་བོ་དེ་འདྲ་དང་ཨ་ནི་ཅིག་བཞུགས་པའི་སྐབས་ལ་ཡ་ད་ད་ལྟ་གཤེགས་པའི་དུས་ལ་ཡ་དཔེ་ཆེ་མཐོང་བྱས་པ་དང་བཞུགས་པའི་སྐབས་ལ་ད་དེ་ཁོ་སྤྱིར་བཏང་གི་ད་འཛམ་བུ་གླིང་འགྲོ་སྟངས་རེད། ད་ཡིན་ནའི་ངས་ཞུ་བའི་གཙོ་བོ་ག་རེ་ཡིན་ཟེར་ན་ད་ལྷ་བཟང་ཚེ་རིང་ལགས་འདྲ་བོ་དགོངས་པ་རྫོགས་ཡ་དེ་དཔེ་ཕངས་པོ་རེད། ངས་དྲང་པོ་ཞུ། ཡིན་ནའི་ད་ང་ཚོ་བོད་དོན་འཐབ་རྩོད་སྒང་ལ་ང་ཚོ་མི་གྲོངས་པ་ཙམ་མ་ཡིན་པ་མི་གསོན་པོ་བསྡད་པའི་སྐབས་ལ་ཨ་ནི་ང་རང་ཚོ་གཅིག་གཅིག་ལ་ཕར་ཚུར་རྒྱབ་སྐྱོར་བྱས་ནས་མུ་མཐུད་ནས་ཨ་ནི་གཅིག་གཅིག་ཕར་ཚུར་ཅིག་རོགས་པ་བྱས་ནས་ཨ་ནི་ཅིག་ལྷག་པར་དུ་བོད་དོན་འཐབ་རྩོད་སྒང་ལ་སྤྱིར་བཏང་ད་གཞན་པ་ད་གལ་ཡོད་མ་རེད། ད་ཁོ་འཛམ་བུ་གླིང་འགྲོ་སྟངས་རེད། ཡིན་ནའི་བོད་དོན་འཐབ་རྩོད་སྒང་ལ་ང་ཚོ་ལས་འགུལ་རྩོམ་པའི་སྐབས་ལ་ཡ་ང་ཚོ་ཚང་མ་ལོ་ཅིག་ལྷག་པར་དུ་འཐབ་གྲོགས་གཅིག་པ་ཚང་མ་ཅིག་ང་ཚོ་ལས་ཀ་བྱེད་མཁན་ཚང་མ་ལོ་ང་ཚོ་གཅིག་གཅིག་ཕར་ཚུར་ཞེ་སྡང་དང་དེ་འདྲ་མ་ཡིན་པ་ཅིག་དངོས་གནས་དྲང་གནས་ད་ད་ལྟ་ང་ཚོ་ད་དེ་རིང་དཔེ་ད་མ་སོང་ནས་དེ་རིང་ངས་འདི་བཞག་འོ་བསམ་སོང་། དཔེར་ན་ལྷ་བཟང་ཚེ་རིང་ལགས་འདྲ་པོ་ཆ་བཞག་པ་ཡིན་ན་བཞུགས་པའི་སྐབས་ལ་སྐུ་ངལ་ག་ཚོད་འཕྲད་ཡོད་རེད། ད་ཡིན་ནའི་ད་ད་ལྟ་དགོངས་པ་རྫོགས་པའི་སྐབས་ལ་ད་ང་ཚོ་ཚང་མ་ལོ་ཁོ་རང་ལ་ཆེ་མཐོང་ཡག་པོ་གནང་ཡོད་རེད། འདི་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ནའི་ད་ང་ཚོ་བྱས་ཙང་ང་ཚོའི་འཐབ་རྩོད་འདི་ད་ལྟ་ཅིག་ག་ཤོར་ད་ཕ་གི་ང་ཚོའི་ལས་ཀ་འདི་ཚར་ཡོད་མ་རེད། འདི་ཚར་མེད་དུས་ག་ནས་ཨ་ནི་ད་ང་རང་ཚོ་ནུས་པ་ཡོད་པ་འདི་མི་གཅིག་གྲོངས་ཚར་ན་ཚར་རེད། ཁོ་གལ་ཡོད་མ་རེད། ད་ཁོ་ཅིག་མིག་ཆུ་རེ་ཞིག་བཏང་ཨ་ནི་མི་འདི་ཡག་ག་ལ་ཟེར་ཡ་འདྲ་པོ་ཅིག་ད་ངས་ད་ལྟ་ཞུ་དགོས་གང་ཟེར་ན་ང་ཚོ་འདས་པའི་སྐབས་ལ་ང་རང་ཚོ་གཅིག་གཅིག་ཕར་ཚུར་འཆམ་པོ་གནང་ཡ་དེ། འདས་པའི་སྐབས་ལ་ང་ཚོ་ཕར་ཚུར་གཅིག་གཅིག་རྒྱབ་སྐྱོར་གནང་ཡ་དེ། ཨ་ནི་བོད་དོན་ཐོག་ལ་ང་ཚོ་ཕར་ཚུར་ཅིག་དེ་བ་ཏོག་ཙམ་ཅིག་སྒེར་གྱི་མཐུན་མ་མཐུན་ཡིན་ནའི་ང་ཚོ་ཅིག་ཏོག་ཙམ་ཅིག་ང་ཚོ་འདི་འདྲའི་གྲོངས་པའི་སྐབས་ལ་ང་ཚོ་གཞི་ནས་ཧ་གོ་འདུག་ཨ་ཁ་མི་འདི་དཔེ་ཡག་པོ་བྱས་སོང་བསམ་བསམ་ཡོད་རེད་པ། ཨ་ནི་མི་འདི་དཔེར་ན་ལྷ་བཟང་ཚེ་རིང་ལགས་འདྲ་པོ་བཞུགས་པའི་སྐབས་ལ་ང་ཚོ་གིས་ད་ག་ཚོད་བྱས་མ་འདུག་དེ་ང་ཚོ་ཚང་མ་ལ་མཁྱེན་གྱི་རེད། བྱས་ཙང་འདི་ཡོད་དུས་ག་ནས་ང་ཚོ་ད་མ་འོངས་པ་ང་ཚོ་འཐབ་རྩོད་འདི་ད་ལྟ་མུ་མཐུད་ནས་འདི་ཡོད་དུས་ག་ནས་སྤྱིར་བཏང་འཛམ་བུ་གླིང་སྒང་ལ་ད་ཁྱེད་རང་ཚོ་གཟིགས་ཀྱི་རེད་པ། ད་དཔེར་ན་འདི་བདེན་པ་ཟེར་མཁན་དེ་ལ་རྒྱབ་སྐྱོར་ག་ཚོད་ཡོད་མེད་འདི་ད་ཁྱེད་རང་ཚོ་གཟིགས་ཀྱི་རེད་པ། བོད་དོན་ཐོག་ལ་ཡིན་ནའི་ད་ཅིག་མི་གིས་ག་རེ་བསམ་ནས་མ་བསམ་ནས་ང་ཚོ་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་རེད། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་འདུག་སེ་ཆུ་གནང་དུས་ག་ནས་ཡང་ཚང་མ་ལོག་གི་དཔེ་ད་ཁ་ཟེར་ཡ་མིན་པ། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ང་རང་ཚོ་གཅིག་གཅིག་ཕར་ཚུར་རོགས་པ་གནང་། དམིགས་ཡུལ་གཅིག་ཡིན་སོ་སོ་གཅིག་ཡིན་བསམ། མི་རིགས་ཀྱི་དོན་དག་ལ་བྱེད་ཀྱི་ཡོད་བསམ་ནས་ཁྱེད་རང་ཚོ་འདི་གནང་ན་མ་གཏོགས། གཞན་ང་ཚོ་འཁོར་བའི་གི་སྡུག་བསྔལ་དཔེ་ཞེ་སྡང་ང་རྒྱལ་ཕྲག་དོག་འདི་འདྲའི་ནང་ལ་ཚུད་ནས་བོད་སྤྱི་པ་འདི་དཔེ་ཨ་ནི་སོ་སོའི་ཞེ་སྡང་ང་རྒྱལ་སྒེར་གྱི་དཀའ་ངལ་སྒང་ལ་ཨ་ནི་དཀའ་ངལ་གྱི་འོག་ལ་མར་མནན་བྱས་ཨ་ནི་ད་ད་ལྟ་བར་དུ་ང་ཚོ་བོད་དོན་ཐོག་ལ་དཔེ་འཐུས་ཤོར་མང་པོ་ཕྱིན་ཡོད་རེད། ངས་དྲང་པོ་ཞུ། ངས་ད་ལྟ་ཁ་སང་ངས་ད་ལྟ་སྤྱི་འཐུས་དང་བོད་པའི་ཆབ་སྲིད་ཚོ་ལ་ངས་བཀའ་བཀྱོན་བཏང་གི་ཡོད། ངས་དཀོན་མཆོག་ཡིན་ད་ག་རེ་བྱས་ནས་བཀའ་བཀྱོན་བཏང་གི་ཡོད་ཟེར་ན་གཞན་དག་གང་ཡང་མ་རེད་ད། སོ་སོ་ཕ་གིའི་འདི་འདྲའི་གི་སྤྱི་ཚོགས་ཤིག་ནང་ལ་འཚར་ལོངས་བྱེད་དུས་ག་ནས་ཨ་ནི་ག་དུས་ཡིན་ནའི་བསམ་གྱི་ཡོད་པ། ཨ་ཙི་ད་འདི་འདྲའི་ང་སྔོན་མ་ང་ཚོ་ལོ་གཞོན་གཞོན་སྒང་ལ་ད་ཆབ་སྲིད་པ་དེ་ཚོ་འདི་ལས་ཏོག་ཙམ་ཅིག་ཤུགས་ཆེ་རེ་བྱས་ན་བསམ་བསམ་རེད་པ། ད་འདི་ལས་ཏོག་ཙམ་མ་འདྲ་རེ་བྱས་ན་བསམ་བསམ་རེད་པ་ཅིག་སེམས་ནང་ལ་དཔེ་འཁོར་གྱི་ཡོད། ཡིན་ནའི་ད་དེ་དུས་ག་ནས་སོ་སོ་སྤུ་གུ་རེད། ལོ་གཞོན་གཞོན་རེད། ཅིག་ཆ་འཇོག་བྱེད་མཁན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ལྷག་པར་དུ་ཅིག་དཔེར་ན་ང་འདྲ་པོ་ཆ་བཞག་ན་གཞས་བཏང་མཁན་རེད། དེ་འདྲ་ཡིན་དུས་ག་ནས་ཞེ་པོ་ཞེ་པོ་ང་ཚོ་ལ་ཅིག་ཆ་འཇོག་བྱེད་མཁན་ཡོད་མ་རེད། གང་ཟེར་སྐད་ཆ་སྤྱི་ཚོགས་ནང་ལ་སྐད་ཆ་ག་ཚོད་དྲང་པོ་དང་ཁ་རི་ཁ་ཐུག་བཤད་ན་ཨ་ནི་ཅིག་ལམ་སང་ཁྱད་གསོད་རྒྱག་ཡ་ལ་སོགས་པ་འདི་ད་མི་ཅིག་སྐད་ཆ་རྫིག་པོ་ར་ཅིག་དེང་གི་གང་ཡང་མ་བསམ་ནས་སྐད་ཆ་རྫིག་པོ་ཡིན་མདོག་ཁ་པོ་འདི་འདི་བཤད་པ་ཡིན་ན་ཨ་ནི་མི་དེ་ལ་སྤྱི་བཏང་གི་ཞེད་སྣང་དང་ཅིག་མི་འདི་ཞེ་པོ་ཞིག་འདུག་ལབ་ཡ་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དཔེར་ན་ལྷ་བཟང་ཚེ་རིང་འདྲ་པོ་ཆ་བཞག་ནས་ཁ་རི་ཁ་ཐུག་བོད་དོན་ཐོག་ལ་ཁ་རི་ཁ་ཐུག་རེད་དེ། ཡིན་ནའི་ད་ཅིག་ལྷ་བཟང་ཚེ་རིང་རླུང་ལངས་པོ་འདུག་གཅིག་འདུག་གཉིས་འདུག་ཨ་ནི་ཆ་འཇོག་ཞེ་དྲག་མ་བྱས་པ་ད་ཁོ་རང་རླུང་ལངས་ནས་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དེ་དཔེར་ན་དེང་གི་དོན་དག་སྒང་ལ་དཔེར་ན་མི་གཅིག་གིས་སྐད་ཆ་མཁས་པོ་བཤད་ནས་ང་ཚོའི་ཆབ་སྲིད་པ་དེ་འདྲ་ཡོད་པ་དཔེ་སྐད་ཆ་རྫིག་པོ་དེ་འདྲ་དཔེ་བྱེད་དགོས་རེད་གཉིས་དོན་དག་ཡ་གཉིས་ལག་ལེན་བསྟར་དུས་ག་ནས་དཔེ་ད་ཛི་རོ་རེད་བ། ཁོ་མདུན་ལ་ཐོན་ནས་སྐད་ཆ་སྙིང་རྗེ་མོ་དང་རྫིག་པོ་བཤད་དེ་འདྲ་ད་ང་ཚོ་ཆབ་སྲིད་པ་མང་ཆེ་དེ་འདྲ་རེད་ཅེས་རེད་བ། དཔེར་ན་ལྷ་བཟང་ཚེ་རིང་འདྲ་པོ་ཆ་བཞག་ན་དངོས་གནས་འདི་འདྲས་ཅིག་འདི་ཡོད་མ་རེད། ཁ་ས་ཅིག་དཔེ་ལས་བཤད་དང་ཅིག་སོ་སོ་ཁེ་བཟང་རང་ཡོང་བསམ་བསམ་དང་འདི་འདྲས་ཁྱོན་ནས་ཡོད་མ་རེད་བ། ལྷ་བཟང་ཚེ་རིང་འདྲ་པོ་ཆ་བཞག་ན་ཨ་ནི་འདི་འདྲས་ཀྱི་ཨ་ནི་མི་གི་ཆ་འཇོག་མ་བཞག་ལ་སོགས་དེ་སོ་སོའི་གྲོགས་པོ་ཡིན་ནའི་འཐབ་རྩོད་གཅིག་པ་ཡིན་ནའི་ཅིག་ལྷ་བཟང་ཚེ་རིང་ཁྲིད་འགྲོ་ན་བཀའ་བཀྱོན་རག་གི་རེད་ཟེར་ཡ་དང་འདི་འདྲས་བྱས་ཅིག་བསྡད་པ་རེད་བ། ད་ངས་དྲང་པོ་ཞུ། ད་འདི་ངས་ཁ་ཡོད་ལག་ཡོད་ཡིན་ད། བྱས་ཙང་ལྷ་བཟང་ཚེ་རིང་འདྲ་པོ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཅིག་སྒེར་གྱི་ཁོང་གི་དཀའ་ངལ་ག་རེ་ཡོད་ན་མེད་ན་བོད་སྤྱི་པའི་དོན་དག་ལ་དཔེ་ད་ལྷ་བཟང་ཚེ་རིང་ད་ང་རང་ཚོ་བོད་པའི་ནང་ལ་དཔེར་ན་ལྷ་བཟང་ཚེ་རིང་འདྲ་པོ་ཕལ་ཆེར་ད་དངོས་གནས་དྲང་གནས་དེ་གས་ཀྱི་ད་110%, 120%མི་ཚེ་ཁོ་ར་བོད་དོན་ཐོག་ལ་འདུག་ཟེར་བྱས་བསམ་བློ་བཏང་ནས་བཞུགས་པ་ཕལ་ཆེར་ལྷ་བཟང་ཚེ་རིང་འདྲ་པོ་རེད་ཅིག་ད་དཔེ་དཀོན་པོ་རེད། ད་ལག་པ་ལ་གྲངས་ཀ་རྒྱག་འདྲ་པོ་རེད། བྱས་ཙང་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན་ད་ལྷ་བཟང་ཚེ་རིང་འདུག་དགོངས་པ་རྫོགས་པ་རེད། ཨ་ནི་འདི་རྫོགས་དུས་ག་ནས་ད་ང་ཚོ་ཚང་མ་ལོག་གི་ཨ་ནི་མཁྱེན་པ་གནང་དགོས་རེད། ང་ཚོ་ཚང་མ་ལོག་གི་ད་ག་གེས་ཅིག་ཕངས་པོ་ཡོད་མེད་དེ། ལྷ་བཟང་ཚེ་རིང་གི་ནུས་པ་དེ་ང་ཚོས་བེད་སྤྱོད་ཡག་པོ་བཏང་ཐུབ་ཡོད་ན། ལྷ་བཟང་ཚེ་རིང་བཞུགས་པའི་སྐབས་ལ་ཁོང་གིས་དཔེར་ན་ཅིག་བཤད་བཞག་པ་དང་དེ་ཅིག་ལས་ཀ་བྱས་བསྡད་པ་དེ་ཚོ་ལ་ང་ཚོས་ཀྱི་དངོས་གནས་དྲང་གནས་ཆ་འཇོག་བྱས། ཨ་ནི་ཅིག་དེ་འདྲས་བྱས་ཡོད་ན་ད་གཟོད་དངོས་གནས་དྲང་གནས་ལྷ་བཟང་ཚེ་རིང་ཁོ་རང་གིས་དཔེར་ན་དེ་འདྲས་དཀའ་ངལ་འོག་ལ་ཡ་ཨ་ནི་དཔེ་ད་གྲོངས་འགྲོ་ཡ་ལ་སོགས་པ་དང་དེ་འདྲའི་གང་ཟེར་ན་ལྷ་བཟང་ཚེ་རིང་གི་ན་ཚ་ལྟེ་བ་དེ་དེ་རེད་བ། དཔེ་ད་སེམས་ནང་ལ་དཔེ་སོ་སོ་དཔེ་ཞེ་པོ་ཅིག་བོད་དོན་ཐོག་ལ་ཤུགས་ཆེན་པོ་ཡོད་དུས་ག་ནས་ཨ་ནི་དཔེ་དེ་མ་འགྲུབ་ཡོད་དུས་ག་ནས་ཨ་ནི་དཔེ་ཨ་ནི་རླུང་ལངས་ཨ་ནི་སྲོག་རླུང་འཕར་ཡ་ལ་སོགས་པ་འདི་ཚོ་འཕྲད་ཚུལ་ད་ལྷ་བཟང་ཚེ་རིང་གི་འདི་འདྲའི་ད་ཅིག་བཞུགས་པའི་སྐབས་ལ་ད་རེད། ད་འདི་འདྲའི་འོག་ལ་ཡ་ད་གང་ལྟར་རྒྱུན་རིང་པོ་ཁོ་རང་གི་ད་དཔེ་ཅིག་བསམ་པ་འདི་མ་འགྲུབ་ཡོད་དུས་ག་ནས་ཨ་ནི་རླུང་ལངས་དེ་འདྲ་བྱས། ཡིན་ནའི་དཔེར་ན་ང་འདྲ་པོ་ཆ་བཞག་ན་ངས་དེའི་གོང་དུ་ཞུས་པ་ནང་བཞིན་རེད། ལྷ་བཟང་ཚེ་རིང་ལགས་ཉེས་རྡུང་མང་པོ་རག་མྱོང་། ངས་དྲང་པོ་ཞུ། ཉེས་རྡུང་ཐེངས་མ་གཅིག་ད་ཀ་ར་ཊི་སྐོར་ཞུས་ནས་ལགས་ཀི་ཧི་ཟེར། ཡིན་ནའི་འདིའི་ཉིན་མོ་དེ་ལ་ད་འདོད་གུས་ཞབས་མང་རུ་ཕྱིན་སོང་མ་གཏོགས་ཅིག་དེ་དགེ་རྒན་འདི་ང་ལ་གཞུས་སོང་བསམ་ས་རེད། གང་ཡིན་ཟེར་ན་གཞུས་སོང་བསམ་ས་གང་ཡང་བྱུང་མ་མྱོང་། གང་ཡིན་ཟེར་ན་ལྷ་བཟང་ཚེ་རིང་ལགས་ཀྱིས་ད་ང་ཚོ་དཔེར་ན་བསམ་བློ་བཏང་ཐུབ་མཁན་ཅིག་རེད་བ། མི་བསམ་བློ་ཤེས་མཁན་ཅིག་གིས་མི་ཅིག་གིས་ཉེས་རྡུང་བཏང་པ་ཡིན་ན། ཨ་ནི་འདི་ད་འདི་ངའི་ནོར་འཁྲུལ་རེད་ཤག་གང་ཡིན་ཟེར་ན་ངས་འདི་བྱེད་མ་ཐུབ་པའི་རྐྱེན་གྱིས་ད་ཉེས་རྡུང་རག་པ་རེད་བསམ། ཨ་ནི་ལྷག་པར་དུ་ད་འདོད་ཐུགས་རྗེ་ཆེ་ཞུ་ཡས་རེད་བ། ལྷ་བཟང་ཚེ་རིང་ལགས་འདྲ་པོ་ཆ་བཞག་ན། འོ་འདི་འདྲ་ཡིན། ཨ་ནི་ད་ད་ལྟ་མི་མང་པོ་ཅིག་གིས་ད་ལྷ་བཟང་ཚེ་རིང་ལགས་སྐོར་ལ་ཞེ་པོ་ཅིག་བསྟོད་བསྔགས་བྱེད་ཀྱི་ཡོད་རེད། དེ་ཚོ་ཡག་པོ་རེད། ཡིན་ནའི་ད་ད་ལྟ་གལ་ཆེ་ཤོས་གང་ཡིན་ཟེར་ན་ད་འདི་འདྲ་མི་རེ་རེ་རྫོགས་འགྲོ་དུས་ག་ནས་ཨ་ནི་ ཁོ་ཚོས་ཀྱི་ད་ལྟ་བར་དུ་དཀའ་ལས་བརྒྱབ་ལབ་པ་འདི་ཚོ་ལ་ཡ་ཏིས་ཅིག་ད་རི་ཕི་ལེག་བྱས་ནས་བསམ་བློ་བཏང་ནས་ཨ་ནི་ཅིག་ལྷག་པར་དུ་ད་ལྟ་ང་ཚོ་བོད་དོན་འཐབ་རྩོད་འདི་རྦད་ད་ལྟ་ངས་འདི་གི་གོང་དུ་ཞུས་ནང་བཞིན་རེད། ཁ་སང་ནས་ངས་ཐེངས་མ་གཅིག་ལབ་ཡིན། འཛམ་བུ་གླིང་གི་ཆབ་སྲིད་སྒང་ལ་བོད་ཀྱི་འཐབ་རྩོད་ཀྱི་ཅིག་ཕ་གིའི་རིམ་པ་དུ་མ་སོང་ཕ་གིའི་མཐོ་ལོས་བལྟས་པ་ཡིན་ན་དཔེ་དམའ་པོ་ཆགས་བསྡད་ཡོད་རེད། ཁ་སང་ཡིན་ད་ཡིན་ད་རྒྱ་མི་ཁོ་རང་ཚོ་གི་ད་ལྟ་བར་དུ་དཔེ་ཞེ་པོ་ཅིག་གི་ད་ཁྲམ་པ་སྐྱག་རྫུན་བཤད་ནས་ད་འཛམ་བུ་གླིང་ཚང་མ་ལོ་དཔེ་ཞེད་སྣང་དང་དེ་འདྲའི་འོག་ལ་བསྡད་ནས་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་གང་ཡང་བྱེད་ཐུབ་ཡོད་མ་རེད་པ། འདི་ཡོད་དུས་ཀ་ནས་ད་ཅིག་དེ་འདྲའི་གི་ད་རྒྱབ་སྐྱོར་བྱེད་མ་ཐུབ་པ་འདི་གི་ཨ་ནི་དཔེར་ན་ང་རང་ཚོ་ཡིན་ནའི་ད་ཅིག་ཉི་མ་གང་འཁྱོལ་རེ་བ་ཅིག་དེ་འདྲའི་གི་ད་འོག་ལ་ང་ཚོ་འདུག་བསྡད་ཡོད་དུས་ཀ་ནས་བོད་དོན་ཆབ་སྲིད་འདི་དཔེ་ད་ཛི་རོ་སྒང་ལ་མའི་ནས་སྒང་ལ་སླེབས་བསྡད་ཡོད། ད་ང་ཚོ་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཆ་བཞག་ན་སུ་གཅིག་གིས་རོགས་པ་བྱེད་མཁན་མེད་པ། ད་ང་ཚོ་བོད་དོན་ཐོག་ལ་དཔེ་ཁག་པོ་ཆགས་བསྡད་ཡོད་རེད་པ། དངོས་གནས་རེད། ད་དཔེ་ཁག་པོ་རེད། ད་ཡིན་ནའི་ང་ཚོ་རང་དབང་ལུང་པ་ནང་ལ་བསྡད་མཁན་ཚོ་གིས་ད་གལ་ཡོད་མ་རེད། གལ་ཡོད་མ་རེད། ད་ང་ཚོ་སང་ཉིན་བྱེད་འགྲིག་གི་རེད། གནངས་ཉིན་ང་བྱེད་འགྲིག་རེད། བོད་དོན་འཐབ་རྩོད་དེ་ང་ཚོ་མུ་མཐུད་ནས་ང་ཚོ་གནས་ཀྱི་རེད། འདི་ཡོད་དུས་ཀ་ནས་ང་ཚོ་ཞེ་པོ་ཞེ་པོ་དེ་ལས་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་ཚོ་མང་ཆེ་ད་དེ་ཅིག་སོ་སོའི་ངོས་ནས་བྱེད་འདོད་མེད་པའི་གི་རྐྱེན་གྱིས་ཨ་ནི་དེ་འདྲ་འདུག་ཟེར། ཨ་ནི་ཨེག་སི་ཀིའུ་སི་ར་བ་དེ་འདྲ་སྤྲད། ཨ་ནི་གལ་ཡོད་མ་རེད། ད་ང་ཚོ་མི་རབས་འདི་ག་ལ་མ་བྱུང་ན་མི་རབས་ནེག་སི་དེ་ལ་ཡ་ཨ་ནི་ང་ཚོ་བྱེད་ཀྱི་ཡིན་ཟེར་ཡ་སོགས་དུས་ཚོད་འཕྲད་ཚོད་མང་པོ་ཅིག་ག་ཡིན་ཟེར་ན་ཨ་ནི་ད་ཅིག་སོ་སོས་མ་འཇོན་ཙང་སོ་སོས་ཀྱིས་བྱེད་ཐུབ་ཀྱི་མེད་ཙང་སོ་སོའི་ངོས་ནས་བློ་ཁོག་དེ་འདྲ་མེད་དུས་ག་ནས་ཨ་ནི་གཞན་ལ་ཕར་འདི་བྱས་བཞག་པ་རེད་པ། ད་ག་ཤོག་རེད། ད་སོ་སོ་སོ་འཇོན་གྱི་མེད་ཙང་ཨ་ནི་འདི་འདྲ་ར་བྱས་བསྡད་བསྡད་ཀྱི་ཡོད་རེད་པ། འདི་ཚོ་བྱས་ཚོ་དཔེ་ཕངས་པོ་རེད། ངས་དངོས་གནས་ཡིན། ད་ངས་ད་བོད་པ་ཚང་མ་ལ་ངས་ཐལ་མོ་སྦྱར་གྱི་ཡོད། དངོས་གནས་ཡིན་ན་དུས་ད་ང་ཚོ་དཔེ་ཁག་པོ་རེད། ང་ཚོ་ད་འདས་པའི་ལོ་མང་པོ་ནང་ལ་འདི་སྐབས་དེ་ལ་སྐྱབས་སུ་མཆི། ད་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་གཡས་གཡོན་གྱི་རྒྱ་གར་གཞུང་ཡིན་ནའི་རེད། ཕྱི་རྒྱལ་རྒྱལ་ཁབ་ད་བོད་དོན་ཐོག་ལ་རོགས་པ་བྱེད་མཁན་ཚོ་གིས་ད་རེ་བ་རེ་ཅིག་མང་པོ་ཕུལ་ཡོད་རེད་པ། འདི་འདྲས་ཀྱི་ད་རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་མང་པོ་བཞེས་ནས་ད་མི་འདི་ཚོ་མང་པོ་ཅིག་གིས་ང་ལ་ཞེ་པོ་ཅིག་གིས་རེ་བ་བྱེད་ཀྱི་འདུག་བྱས་ཙང་ད་རྒྱ་མི་མཉམ་དུ་མཐུན་འབྲེལ་བྱེད་ཀྱི་ཡིན། ཨ་ནི་མཐུན་འབྲེལ་དེ་ཡང་ཅིག་སོ་སོ་གི་ཅིག་མཐོང་དུ་མ་སོང་འདི་མ་བརླག་པ་ལ་ཡ་ཨ་ནི་འཛམ་བུ་གླིང་སྤྱི་གི་བསམ་བློ་བཏང་སྟངས་དང་ཨ་ནི་ལྷག་པར་དུ་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་ཨ་ནི་འདི་ཚོ་མ་ཉམས་པའི་ཐོག་ནས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གིས་དཔེ་དེ་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་དཔེ་དེ་གཡས་གཡོན་གྱི་ད་དཔེར་ན་རྒྱ་གར་གཞུང་ཡིན་ནའི་རེད། ཕྱི་རྒྱལ་གྱི་འདི་ཚོ་གིས་ད་ཁྱེད་རང་ད་བོད་དོན་ཐོག་ལ་ད་བོད་དོན་འདི་རྙིང་པ་ཆགས་རེད། འདི་རྙིང་པ་ཆགས་ཡོད་དུས་ག་ནས་ད་ཁྱེད་རང་ཚོ་དེ་ཅིག་རྒྱ་མི་མཉམ་དུ་སྐད་ཆ་མ་བཤད་ན་མ་གཏོགས། ཨ་ནི་ང་ཚོ་ཡིན་ནའི་ད་ཁོང་ཚོ་མང་ཆེ་ཚོང་གི་ཁེ་བཟང་སྒང་ལ་འདི་ཡོད་དུས་ག་ནས་ང་ཚོ་ཡིན་ནའི་ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ང་ཚོས་རོགས་པ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་རང་ཚོ་དཔེ་ད་རང་བཙན་གཙང་མ་རྩོད་ལེན་བྱེད་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། དེ་འདྲའི་འདྲ་པོ་ད་Tibet is a lost case འདྲ་པོ་དེ་འདྲའི་རྐྱང་བཤད་དེ་ནི་མང་པོ་ཅིག་རྒྱབ་ལོགས་ལ་ད་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡག་གི་དམིགས་ཡུལ་ཡོད་དུས་ག་ནས་ཨ་ནི་ང་ཚོ་བོད་དོན་འདི་ཅིག་འཛམ་བུ་གླིང་གི་སྤྱིར་མིག་གིས་མཐོང་ལ་ཡ་ད་ང་ཚོ་ཞི་བདེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ནང་པ་དང་དེ་འདྲའི་གི་བསམ་སྟངས་དང་ནང་ཆོས་ཀྱི་བསམ་སྟངས་དང་ཐོག་ནས་ཨ་ནི་བོད་འདི་ཅིག་དཔེ་ད་ག་ཤོག་མིང་དང་མ་སོང་ནས་ཡག་པོ་ཆགས་ཡོད་དུས་ག་ནས་ཨ་ནི་ག་ཤོག་རེད། མིང་ཡག་པོ་ཆགས་ཡོད་དུས་ག་ནས་དེ་ལ་ཡ་ཡང་དེ་རྩུབ་པོ་བཤད། དེ་ལ་ཡ་དེ་འདྲ་མི་འདྲ་བྱས་ནས་ཡང་ཁོང་ཚོ་གྱོང་རག་ཡོད་དུས་ག་ནས་ཨ་ནི་ཁོང་ཚོ་གི་མི་མགོ་དང་མ་སོང་ནས་གཉིས་མགོ་གཉིས་པ་འཁྲབ་ནས་རྒྱ་མི་ལ་ཡ་ཨ་ནི་ཁོང་ཚོ་གི་ཚོང་ཨ་ནི་བསམ་བློ་ཤུགས་ཆེ་པོ་དང་རྒྱ་མི་ལ་ཡ་དཔེ་ལས་བཤད་དགོས་ཚུལ་བཤད། ཚུར་ནང་ངོ་ཚེ་ང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་འཐབ་རྩོད་དེ་ལ་ཡ་ཨ་ནི་ཅིག་མིང་སྡུག་ཅག་རང་ཡོད་བསམ་ནས་ཨ་ནི་ང་ཚོ་ལས་མཁས་པ་མཉམ་པོ་བཤད། ཨ་ནི་དོན་ཡང་སྙིང་ཁོ་རང་ཚོ་ད་ལྟ་བར་དུ་ཁེ་བཟང་མ་ཞིག་བྱུང་ཡོད་མ་རེད། ང་ཚོ་བོད་དོན་ཐོག་ལ་ང་ཚོ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ངོས་ནས་གང་ཐུབ་ཐུབ་གནང་ཡོད་རེད་དེ། ད་ད་ལྟ་ལོ་70་གཞུག་གུ་ལ་ཡ་ཨ་ནི་ད་ང་ཚོ་གི་ ཅིག་གནས་སྟངས་འདི་དཔེ་ད་ཐབས་སྐྱོ་པོ་ཞེ་པོ་རེད། བྱས་ཙང་ངས་ད་ལྟ་དེ་འདྲ་མང་པོ་ཅིག་བཤད་ཡ་གང་ཡིན་ཟེར་ན། ངས་ཁ་སང་ཁ་ཉིན་འདི་བ་ལ་ཡ་སྤུ་གུ་ལོ་གཞོན་གཞོན་དེ་ཚོ་མཉམ་དུ་སྐད་ཆ་བཤད་པ་ད་འདི་ཡ་ངས་ཀྱི་ཡང་ཚད་བཀག་ཕྱིན་ནས་ད་ང་ཚོ་བོད་དོན་ཁོག་ལ་ཧ་མ་གོ་ག་ཚོད་དོ་ཅིག་སེམས་ནག་པོ་བྱས་ནས་ད་དཔེ་ད་སོ་སོ་ཅིག་ཕ་གིའི་མིང་རག་ཡ་ད་སོ་སོ་ཕ་གིའི་འཇོན་པོ་ཡོད་མདོག་མདོག་བྱས་ཀྱི་ཨ་ནི་དཔེ་ད་མིང་ཚད་བཀག་ཕྱིན་ད་མི་ཚད་བཀག་འགྲོ་འདི་མ་རེད། ཐོབ་ཐོབ་ཏུ་ལས་ངས་ཀྱི་ད་མི་དེ་འདྲ་ཐུག་དུས་ག་ནས་ལོ་གཞོན་གཞོན་ལྷག་པར་དུ་ལོ་གཞོན་གཞོན་ཐུག་དུས་ག་ནས་ཨ་ནི་ངས་ཁོང་ཚོ་ལ་ཡ་ཁོང་ཚོས་དཔེར་ན་ཁོང་ཚོ་གི་ད་ངས་ད་ལྟ་ཆས་འདྲ་པོ་དེ་ཨེ་ར་འདྲ་པོ་དེ་འདྲ་ད་ངས་ནམ་རྒྱུན་ཆས་རེ་ཞིག་གྱོན་སྡོད་དུས་ག་ནས་ཁོང་ཚོ་ང་ལ་ཧོན་ཐུག་གི་རེད། ཁོང་ཚོ་ངས་ཅིག་ཁ་ཤས་ང་བླ་མ་རེ་ཅིག་རེད་བསམ་གི་འདུག་ཁ་ཤས་ང་འཇིགས་སྡུག་བཏང་མཁན་དེ་འདྲ་རེད་བསམ་གི་འདུག་ཁ་ཤས་ཀྱིས་དཔེ་ད་དེ་དཔེར་ན་ཅིག་ཡོད་རེད་བ། ཁ་ས་གུ་རུ་འདྲ་པོ་དེ་འདྲ་རེད་བསམ་གི་ཡོད་ས་རེད་བ། ཨ་ནི་ང་ལ་སྐད་ཆ་དྲིས་འདུག་ཨ་ནི་ག་ནས་ཡིན་པ་ཟེར་དུས་ང་བོད་པ་ཡིན་ཟེར་ལབ་རེད་བ། ཨ་ནི་ཁོང་ཚོ་ཧོན་ཐུག་གི་འདུག་ཨ་ཁྱེད་རང་བོད་པ་ཡིན་པས། སྤྱིར་བཏང་བོད་པ་འདུག་ཚོ་མང་ཆེ་མི་གཟུགས་པོ་ཆུང་ཆུང་རྐྱང་རེད་འདུག་ཁྱེད་རང་བོད་པ་འདྲ་པོ་མི་འདུག་ཟེར་གི་འདུག་མང་ཆེ་གི་ད་དུ་བ་ཧ་ཝའི་དང་ད་གློ་བ་དེ་འདྲ་འདྲ་པོ་དང་ཅིག་དེ་འདྲ་གུ་རུ་འདྲ་པོ་ཅིག་རེད་བསམ། ཨ་ནི་ང་དེ་འདྲ་ཁྱད་དགོས་ཞིག་མེད། ང་བོད་དོན་འཐབ་རྩོད་པ་ཡིན། ང་གཞས་བཏང་མཁན་ཡིན། ཨ་ནི་ཁྱེད་རང་བོད་སྐོར་ལ་ཧ་གོ་གི་མི་འདུག་ཨ་ནི་ངས་ད་ག་ཆོབ་བརྩིས་ནས་དེ་འདྲ་སྐད་ཆ་དེ་འདྲ་དྲིས་ཀྱི་ཡོད་པ། ཨ་ནི་མང་ཆེ་བོད་སྐོར་ལ་ཁྱོན་ནས་ཧ་གོ་གི་མི་འདུག་ལོ་གཞོན་གཞོན་དེ་ཚོ། དེ་ཡང་ངས་དེ་འདྲ་ངས་གོང་དུ་ཞུས་པ་ནང་བཞིན་ངས་ཚད་བཀག་ཕྱིན་ནས་མ་རེད་ད། དཔེ་ད་ཅིག་ཁོ་ཐོབ་ཐོབ་ཏུ་ལ་ཡ་ངས་ཀྱི་དྲི་བ་དྲི་དུས་ག་ནས་ཨ་ནི་བོད་དོན་ཐོག་ལ་སྤྱིར་བཏང་གི་མི་ལྷག་པར་དུ་ལོ་30 25 30 35 བར་ལ་བོད་དོན་ཐོག་ལ་དེང་སང་ཧ་གོ་མཁན་ཧ་ཅང་ཉུང་ཉུང་རེད། གང་ཡིན་ཟེར་ན་ངས་ཁ་སང་ངས་ཞུས་སོང་། ལོ་25 30 35 གོང་ལ་ཡ་རྒྱ་མི་གི་སྲིད་བྱུས་ནག་པོ་ཞེ་པོ་ཅིག་བསྟན་ཡོད་རེད། གང་ཡིན་སྲིད་བྱུས་ཁོང་ཚོ་དཔེ་རྒྱ་མི་གི་སེམས་ཤུགས་དུ་རྒྱ་མི་གི་སྲིད་བྱུས་དེ་ཚོ་དཔེ་ལོང་ཊརམ་ཅིག་རྒྱང་རིང་པོ་གི་ཐག་རིང་པོ་གི་ད་དཔེར་ན་འཆར་གཞི་བསྟན་ནས་ད་ཨ་ནི་འཛམ་བུ་གླིང་གི་ཚགས་པར་ད་ཡོད་དོ་ཅོག་ལབ་ན་འགྲིག་ཡོད་ད། ད་ང་ཚོ་དམངས་གཙོའི་རྒྱལ་ཁབ་ནང་ལ་ཚགས་པར་ད་དམར་ཤོག་ད་ཡིན་ཏེ་དམངས་གཙོའི་རྒྱལ་ཁབ་ནང་ལ་ཚགས་པར་དེ་ཚོ་མང་ཆེ་ཁོང་ཚོ་གིས་ཉོས་ཡོད། ཉོ་སྟངས་དེ་ཡང་ག་འདྲས་སེ་ཉོས་ཡོད་ཟེར་ན། ཁ་ཐུག་ཕ་གིའི་ཚགས་པར་ནང་ལ་བོད་དོན་ཐོག་ལ་བཤད་ཡིན་ན་སྡུག་ག་བཤད་པ་ཡིན་ན་ཁོང་ཚོ་ནམ་སང་ག་ཤོག་རེད། དོགས་གཅོད་འདོན་གྱི་རེད་བ། ཨ་ནི་ཁོང་ཚོས་ག་ཅི་རེད་ཟེར་ན། རྒྱ་མི་གཞུང་གི་ཚགས་པར་ཚོ་གི་ད་ལྟ་ཨེཌ་ཝར་ཊའིཛ་མེན་ཊི་ཁོང་ཚོ་དྲིལ་བསྒྲགས་ཀྱི་ད་ལྟ་ཅིག་ཡོད་རེད་བ། སྡེ་ཚན་གྱི་དེ་གི་ཨ་ནི་ཨེཌ་ཝར་ཊའིཛ་མེན་ཊི་དེ་ཚོ་ཁོང་ཚོས་ཉོས། ད་ཨེཌ་ཝར་ཊའིཛ་མེན་ཊི་ཤོག་གུ་གཅིག་མ་རེད་ད། དཔེ་ཆ་ཚང་ལོ། ད་དེབ་དུ་མ་སོང་ནས་དཔེ་ཤོག་གུ་གཅིག་གཉིས་གསུམ་བཞི་ཕལ་ཆེར་བཅུ་གྲངས་ཡོད་ཡོད་ཀྱི་ཤོག་གུ་དེ་ཚོ་ཚུར་ཉོས་ནས་ད་དེ་ལ་རྒྱ་མི་གི་པེ་ཤག་ཞེ་པོ་སྤྲད་ནས་ཨ་ནི་འདི་འདྲའི་བྱས་བྱས་འདས་པའི་གི་ལོ་25 35 ནང་ལ་དངོས་གནས་འདས་པའི་གི་ལོ་ད་རྒྱ་མི་གི་ཚགས་པར་རྒྱག་མཁན་ཚང་མ་ལོ་ཁ་བཀག་རེད། དཔེར་ན་སུའུ་ཙི་ལན་འདྲ་པོ་ཆ་བཞག་ན་དཔེར་ན་ད་སུའུ་ཙི་ལན་ལ་ང་སྤོབས་པ་ཡོད་ད། ཡིན་ནའི་སུའུ་ཙི་ལན་འདྲ་པོ་བྱས་ན་ང་མི་གཅིག་གིས་ད་ལྟ་སུད་སི་བོད་རིགས་མི་མང་གི་དུ་བ་གསུམ་བཅུའི་དུས་དྲན་འདི་འདྲ་ཚོགས་དུས་ག་ནས་ཚགས་པར་ནང་ལ་དཔེར་ན་མི་གི་འོག་དེ་ལ་ཡི་གེ་གཉིས་གསུམ་ཐོན་པ་ན་སེན་ཊེན་སི་གཉིས་གསུམ་ཐོན་པ་ན་ཞེ་དྲག་རེད། ངས་ཀྱི་ལས་འགུལ་རེ་རེ་སྤེལ་དུས་ག་ནས་དཔེ་ཤོག་གུ་ཁོ་ར་ཉེ་ཆར་ངས་ད་ལྟ་སུད་སི་ཚགས་པར་ཡོད་ན་མེད་ན་ད་གཞུང་གི་མདུན་ལ་ཡོད་པའི་ཚགས་པར་Der Bund དང་Berner Zeitung ཟེར་ཡ་དེ་དཔེར་ན་སུད་སི་བཞུགས་མཁན་ཚོ་ལ་སྐད་ཆ་དྲིས་ན་ད། མདུན་ཤོག་གཉིས། ཚགས་པར་གཉིས་ནང་ལ་དཔེ་ངེད་ཀྱི་བོད་དོན་ཐོག་ལ་ངས་སྐད་ཆ་བཤད་པ་དང་ལས་འགུལ་རྩོམ་པ་དང་འདི་འདྲའི་གི་ད་མདུན་ཤོག་གཉིས་སྐོར་བཏོན་ཡོད་རེད། ནམ་རྒྱུན་འདི་འདྲ་ཁྱོན་ནས་སྟོན་གི་མ་རེད། གསུམ་བཅུའི་དུས་དྲན་བོད་པའི་གི་གསུམ་བཅུའི་དུས་དྲན་འདི་བ་ཚོགས་དུས་ག་ནས་ཞུ་ཟུག་ཟུག་འདི་བ་འོག་འདི་བ་ལ་ཨ་ནི་ཅིག་བོད་པ་ཅིག་བྱས་པ་རེད་ཟེར་ཡ་ཅིག་མ་གཏོགས་གལ་ཆེ་འདི་ག་རེ་ཡིན་ཟེར་ན། ཚོགས་པ་ཆེ་ཆུང་དང་དཔལ་འབྱོར་ཡོད་མེད་ལ་རག་ལས་ཡོད་མ་རེད། གལ་ཆེ་ཤོས་ག་རེ་སོ་སོ་སེམས་གཏིང་ནས་དངོས་གནས་དྲང་གནས་ཀྱི་བོད་དོན་ཐོག་ལ་སོ་སོ་གི་འཐབ་རྩོད་རྦད་དེ་བྱས་ནས་ཕྱི་རྒྱལ་དུ་ཚོ་རྦད་དེ་སྙིང་དང་མ་སོང་ནས་ཁོང་ཚོ་ཞུ་རེ་ཡ་བཟོས་པ་ཡིན་ན་རང་བཞིན་གྱིས་དཔེར་ན་ང་འདྲ་བོ་བྱས་ན་ཁེ་ཁུ་ཡོད་མ་རེད་དེ། ཡིན་ནའི་ཁོང་ཚོས་ངས་འདི་འདྲ་བྱེད་དུས་ག་ནས་དོ་སྣང་མང་པོ་བྱས་ཡ་དང་སུད་སི་བོད་རིགས་མི་མང་གིས་རྦད་དེ་ཞུ་འོས་གཅིག་གིས་འདི་འདྲ་བྱས་ནས་ཚགས་པར་ནང་ལ་ཡི་གེ་རྐང་གཅིག་གཉིས་གསུམ་མ་ཞིག་ཐོན་གྱི་ཡོད་མ་རེད། ག་ཅི་རེད་ཟེར་ན་འདི་ཚོགས་པ་ཆེ་ཆུང་དང་པེ་ཤག་ཡོད་མེད་སྐད་ཆ་མ་རེད། སོ་སོ་སེམས་གཏིང་ནས་ཅིག་མི་ཚོ་ལ་ཡང་དཔེར་ན་ཅིག་བཤད་པ་ཡིན་ནའི་བྱས་པ་ཡིན་ནའི་ཁོ་སེམས་པ་རྣམ་དག་དེ་བྱས་པ་ཡིན་ན་ཁོང་ཚོ་བོད་པ་ཕྱི་རྒྱལ་དུ་དགའ་པོ་ཡོང་གི་རེད། དཔེར་ན་ང་འདྲ་པོ་སུད་སི་ལན་བན་ལ་འདྲ་པོ་འདུག་ང་འཆམ་འཆམ་འགྲོ་དུས་ག་ནས་བོད་པ་སུད་སི་གི་མི་ལོ་གཞོན་གཞོན་དེ་ཚོ་Free Tibet ལབ་ཀྱི་རེད། ང་ལ་མཐོང་ན་རེད་བ། འདི་ཚོའི་གྲས་སུ་ངས་ད་ག་དཔེ་ཞུ་གི་ཡོད། ད་ངས་གི་དེ་ང་འཇོན་ཡོད་འདི་འདྲ་ཁྱད་མེད། ངས་ད་ལྟ་བར་དུ་ངས་དངོས་གནས་དཔེར་ན་ལྷ་བཟང་ཚེ་ལགས་འདྲ་བོ་ཡིན་ནའི་རེད། ང་ཚོ་མི་རྒན་པ་འདི་འདྲ་ཡོད། ངའི་ཕ་མ་ཚོ་འདྲ་བོ་དཔེ་དངོས་གནས་དྲང་གནས་ཅིག་ང་ཚོ་སེམས་ཤུགས་དཔེ་དངོས་གནས་ད་ག་གི་ཁ་རྫིག་པོ་དང་སྙན་པོ་དང་འདི་འདྲ་གི་མ་ཡིན་པ། དངོས་གནས་ཁོང་ཚོའི་གྲས་སུ་དཔེ་ད་ལུས་སེམས་ཚང་མ་ལོ་དཔེར་ན་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ལ་ཡ་ཅིག་ད་དུང་དུ་ཅིག་གནང་ཡོད་རེད་བ། ད་དེ་ཚོ་ང་ཚོ་གིས་བྱས་བསྡད་ཡོད་རེད། ཕྱི་རྒྱལ་ཚོ་ཡིན་ནའི་དཔེར་ན་ངས་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་རྒྱལ་ཚགས་པར་དེ་ཚོ་ཡིན་ནའི་རེད། མི་དེ་ཚོ་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། གང་ཟེར་ན་ཁོ་ཚོ་གིས་ལབ་ཀྱི་འདུག་བ། ཁྱེད་རང་གིས་བྱས་པ་དེ་ང་ཚོ་སེམས་ནང་ལ་འདི་བྱེད་ཀྱི་འདུག་ཞུ་གི་འདུག་འོ་ཟུར་གྱི་འདུག་ཟེར་ཡ་ཅིག་ཡོད་རེད་བ་ད། བྱས་ཙང་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། ང་ཚོ་ད་ལྟ་ངས་འདི་འདྲའི་མང་པོ་ཅིག་ཁ་སང་ཁ་ཉིན་འདི་འདྲའི་དེ་ཕྱི་རྒྱལ་དེ་ཚོ་མདུན་ལ་ངས་ཀྱི་སྐད་ཆ་བཤད་པ་དང་དེ་ཚོ་ངས་མང་པོ་སྟོན་ཡ་དེ་གང་ཡིན་ཟེར་ན། ནམ་རྒྱུན་ང་འདི་འདྲའི་ཅིག་སྟོན་ཡ་དགའ་པོ་མེད། གང་ཡིན་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་མེན་ཊ་ལི་ཊི་ཁོ་ར་ག་རེ་ཟེར་ན། མི་སྒེར་གྱི་དུ་བ་གཅིག་བྱས་ན་ཨ་ནི་ལམ་སང་ཡང་ཁོ་ར་ཁོ་རའི་དོན་དག་བྱེད་ཀྱི་འདུག་ཁོ་ར་མིང་རག་ཡ་ཆེད་དུ་བྱེད་ཀྱི་འདུག་ཁོ་རང་ལྟོ་གོས་རག་ཡ་ཆེད་དུ། ང་དཔེར་ན་སུད་སི་ལ་ཡ་སུད་སི་བོད་རིགས་མི་མང་ནང་ལ་ཡིན་ནའི་རེད། ཚོགས་པ་དེ་འདྲས་ཀྱིས་ང་ལ་དཔེ་ཁག་པོ་བཟོས་མྱོང་། ཨོ་བློ་ལྡན་རྣམ་གླིང་ཁྱེད་རང་ང་ཚོ་བོད་པའི་རིག་གཞུང་བཙོང་གི་འདུག་ཁྱེད་རང་གི་ལས་འགུལ་ཚང་མ་ལ་སོ་སོའི་མིང་རག་ཡ་ཆེད་དུ་བྱེད་ཀྱི་འདུག་ཟེར་ང་མང་པོ་ལབ་མྱོང་། ངས་དཀོན་མཆོག་ཡིན་ནའི་ད་ལྟ་བར་དུ་ཁ་ཁ་བསྡད་ཡིན། ད་ཡིན་ནའི་ད་ལྟ་ངས་ཀྱི་རྙོག་དྲ་ཞིག་མེད། ཡིན་ནའི་ངས་ག་རེ་ཞུ་ཟེར་ན། ད་ང་ཚོའི་སྤྱི་ཚོགས་འདི་འདི་འདྲས་ཀྱི་བསམ་བློ་བཏང་སྟངས་འདི་ཏག་ཏག་བསྡད་ཀྱི་མི་འདུག་ག་ནས་ང་ཚོ་སྤྱི་པ་ལ་གྱོང་ག་ཚོད་རག་ཡོད་རེད། ད་འདི་རེད་བ་ད། དཔེར་ན་ང་འདྲ་པོ་ཆ་བཞག་ན་སྡེ་དགེ་གི་མི་ཨོར་དོམ་རེད། མི་སུ་གཅིག་ལ་བརྩི་གི་མ་རེད་དེ། ཡིན་ནའི་གཏིང་ནང་ལ་ཨ་ཁ་ཟེར་ཡ་ཅིག་ཕངས་པོ་དང་ཅིག་སོ་སོ་དཔེ་མ་སྐྱིད་པོ་ཡོང་གི་འདུག་བ། བྱས་ཙང་ད་འདི་ད་ད་ལྟ་འདྲ་པོ་ཆ་བཞག་ན་ད་ང་ཁྱོན་ནས་ཁོ་ར་བརྩི་གི་ཁོ་ར་མེད། ཅིག་མི་ག་རེ་ལབ་ནའི་ཁྱད་པར་ཁྱད་མི་འདུག་ཟེར། ཡིན་ནའི་སྔོན་མ་ཡིན་ནའི་ལོ་ཅིག་དར་མའི་སྐབས་ལ་ངས་ཀྱི་ལས་འགུལ་ད་ལྟ་བར་དུ་བྱས་པ་ནང་བཞིན་གཅིག་པ་གཅིག་རྐྱང་ངས་སྤེལ་ཡོད་རེད། ཡིན་ནའི་ངས་ད་ལྟ་ཞུ་དགོས་ཡ་གཙོ་བོ་གང་ཡིན་ཟེར་ན། ངས་འདི་ཚོའི་གྲས་སུ་ཏིས་ལབ་ཡ་ག་རེ་ཡིན་ཟེར་ན། ང་རང་ཚོ་སྤྱི་ཚོགས་ཀྱི་མེན་ཊ་ལི་ཊི་དེ་དཔེ་བུ་སུ་དོག་པོ་ཅིག་སྤྱི་བཏང་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་འཛམ་བུ་གླིང་ནང་ལ་ཅིག་ད་ང་ཚོ་ཕྱི་རྒྱལ་ལ་མང་པོ་སླེབས་བསྡད་ཡོད་རེད། ཡིན་ནའི་ང་ཚོ་སྔོན་མའི་གི་ཤུགས་རྐྱེན་གྱིས་ཨ་ནི་ཅིག་ཞེད་སྣང་དང་ཨ་ནི་འཚེར་སྣང་འདྲ་བོ་དེ་འདྲ་དང་། ལྷག་པར་དུ་མི་སྒེར་གྱི་སྤྱོད་པ་ལ་ད་ཞེད་སྣང་འཚེར་སྣང་བྱེད་ཡ་དེ་གལ་ཆེན་པོ་རེད་དེ། ཡིན་ནའི་བོད་ཀྱི་འཐབ་རྩོད་སྒང་ལ་ཞེད་སྣང་འཚེར་སྣང་བྱེད་དགོས་ཡ་ཁོ་ར་ཡོད་མ་རེད། བོད་ཀྱི་འཐབ་རྩོད་སྒང་ལ་ང་ཚོ་ག་རེ་བྱས་ནས་ཞེད་སྣང་འཚེར་སྣང་བྱེད་དགོས་རེད། ད་འདི་རེད་བ། ད་པོ་ཡིན་ཊི་འདི། ཞེད་སྣང་འཚེར་སྣང་ཡོད་ན་ཡང་མིན་ན་ནི་སོ་སོ་དཔེ་མ་ཆགས་ནས་བསྡད་རྒྱུ་རེད། ཡང་མིན་ན་ནི་ལྐུགས་པ་ལྐུགས་རྐྱང་རེད། བོད་ཀྱི་འཐབ་རྩོད་སྐོར་དང་བོད་ཀྱི་རིག་གཞུང་སྐོར་ལ་གལ་ཁུ་ཤེས་ཀྱི་མེད་པའི་རྐྱེན་གྱིས་ཨ་ནི་སོ་སོ་ལ་གལ་སྲིད་ཅིག་ག་ཚོད་ཡོད་ནའི་སོ་སོ་དེ་ལ་ཡང་སོ་སོའི་གི་མི་རིགས་ལ་ཡང་སྤོབས་པ་གང་མེད་ན། ཨ་ནི་མི་མདུན་ལ་ཡང་ཅིག་ཐོན་ཡག་དང་བོད་ཀྱི་འཐབ་རྩོད་སྒང་ལ་ཐོན་ག་ཡོང་དུས་ག་ནས་ཨ་ནི་སོ་སོ་ཅིག་ཞེད་ནས་དེ་ངས་འདི་བཤད་པ་ཡིན་ན་ང་ལ་མི་ལ་དགའ་མ་ཡོང་། མིས་ང་ལ་དགའ་མ་ཡོང་བསམ་བསམ་འདི་འདྲའི་གི་ང་ཚོ་ད་ལྟ་ང་ཚོ་བོད་དོན་གྱི་ཐོག་ལ་ཡང་ང་ཚོ་གནས་སྟངས་ཡག་པོ་བཤད་པ་ཡིན་ན། ང་ཡང་ཞུ་གི་ཡོད་ཞུ་གི་མེད། ད་ངས་དྲང་པོ་ཤོད། ཡིན་ནའི་ང་ཚོ་སེམས་ནང་ལ་ད་གང་ཡིན་ཟེར་ང་ཚོ་ཅིག་སོ་སོ་མི་གཅིག་ཡིན་པའི་ངོས་ནས་སྨྲ་ཞིང་དོན་གོ་བའི་མིའི་མཚན་ཉིད་ཟེར། སྤྱིར་བཏང་གི་ད་མི་ང་ཚོ་བཤད་སྲོལ་ཁོ་ར་ཡོད་རེད། ད་གང་ལྟར་མི་གཅིག་ཆགས་བཞག་པའི་གཞུག་གུ་དེ་ཨེ་ན་ལི་ཊི་ཀལ་མའིན་ཌི། སྐུ་མདུན་གྱི་ཡང་སྲིད་བཀའ་གནང་འདུག་ཨེ་ན་ལི་ཊི་ཀལ་མའིན་ཌི་ཅིག་ཡོད་རེད་བ། སོ་སོ་ཕ་གིའི་ཅིག་ལྐུགས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས། ད་དཔེ་སློབ་སྦྱོང་གང་མེད་པ་ལྐུགས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས། གཞན་ཨེ་ན་ལི་ཊི་ཀལ་མའིན་ཌི་དེ་ང་ཚོ་སྤྱིར་བཏང་མི་དཀྱུས་མ་སུ་དང་སུ་ཡིན་ནའི་ཅིག་སོ་སོ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན། སོ་སོ་ལ་ཡང་ཅིག་སྤོབས་པ་དང་ཅིག་འདི་འདྲས་ཀྱི་སོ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 ་ལ་ཡིད་ཆེས་ཡོད་ན། ལས་ཀ་ག་རེ་བྱེད་པ་ནི་མི་གཅིག་གིས་བཤད་པ་ཡིན་ནའི་རེད། མི་གཅིག་གིས་ལས་ཀ་ག་རེ་བྱེད་པ་ནི་དེ་ལ་ཨེ་ན་ལའིཛ་བྱས་ནས་ཨེ་ན་ལི་ཊི་ཀལ་མའིན་ཌི་གི་བརྒྱུད་ནས་ཨ་ནི་མི་དེ་ལ་ཅིག་རྒྱབ་སྐྱོར་བྱས་མ་བྱས་དང་དགའ་མ་དགའ་ཟེར་དུས་འདི་འདྲས་སླེབས་ཡོང་གི་རེད་པ། ད་ང་ཚོའི་གི་སྤྱི་ཚོགས་ནང་ལ་ག་རེ་ཟེར་ན། དཔེ་མི་ལ་དགའ་མ་དགའ་དང་ཅིག་མི་ལ་རྒྱབ་སྐྱོར་བྱས་མ་བྱས་དེ་སོ་སོ་སྒེར་གྱི་ཨི་མོ་ཤན་སྒང་ལ་དཔེ་ཞེ་པོ་ཅིག་ཆགས་བསྡད་ཡོད་ནི། དཔེར་ན་སློབ་སྦྱོང་ཡོད་མཁན་སྤྱི་བཏང་གི་ད་དུ་བ་ནམ་རྒྱུན་དོན་དེ་ངས་དུས་ཚོད་ཡོད་དཔེ་ཨི་མོ་ཤན་སྒང་ལ། ང་ཚོའི་སྤྱི་ཚོགས་ཁོ་རང་དཔེ་ཨི་མོ་ཤན་སྒང་ལ་འཚར་ལོངས་བྱས་ཡོད་དུས་ག་ནས་ཅིག་ཨེ་ན་ལི་ཊི་ཀལ་མའིན་ཌི་ཅིག་སོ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 ་གི་བེད་སྤྱོད་བཏང་ནས་ཀླད་པ་བེད་སྤྱོད་བཏང་ནས་སོ་སོ་སོ་གི་དེ་བྱས་ནས་ཨ་ནི་དཔེ་སོ་སོ་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་ཕ་གི་ཅིག་ལས་ཀ་བྱས་ཏེ་ང་ཚོ་དཔེ་ཆུང་ཙག་ནས་ཨ་ནི་ང་ཚོ་བོད་པའི་སློབ་གྲྭའི་ནང་ལ་མང་ཆེ་ད་འདུག་སེ་ཅིག་སྡུག་པོ་བྱས་ནས་བཀག་ཡོད་མ་རེད་དེ། ཡིན་ནའི་ད་ཅིག་སོ་སོ་གི་ཅིག་གང་ཞིག་ད་ང་རང་ཚོ་སྤྱི་ཚོགས་འདི་ཇི་འདྲ་རེ་བྱེད་དགོས་རེད་བསམ་ནས་འདི་བྱས་ན་ཡག་པོ་ཡོང་གི་རེད་བསམ་བསམ་འདི་འདྲའི་གི་བྱས་ནས་ད་ང་ཚོའི་སྤྱི་ཚོགས་འདི་དཔེ་ཨེ་ན་ལའིཛ་བྱས་ཨེ་ན་ལི་ཊི་ཀལ་མའིན་ཌི་ཐོག་ནས་ཨ་ནི་ཅིག་སོ་སོ་མི་རིགས་ཀྱི་སྒང་ལ་འཐབ་རྩོད་བྱེད་དུས་ག་ནས་ཀླད་པ་བེད་སྤྱོད་བཏང་ནས་ང་ཚོ་ཅི་བྱེད་ཀྱི་མི་འདུག་ཨི་མོ་ཤན་སྒང་ལ། ང་ཚོ་ད་ལྟ་འཐབ་རྩོད་དེ་ཚང་མ་ལ་ཨི་མོ་ཤིན་སྒང་ལ་ཡ་དཔེ་ཚུད་བསྡད་པའི་རྐྱེན་གྱིས་ཨ་ནི་ནམ་སང་ཅིག་ཨི་མོ་ཤིན་དེ་ཤུགས་ཆེ་དྲགས་ནས་ཨ་ནི་བོད་དོན་ཐོག་ལ་ག་ཚོད་དགའ་པོ་ཡོད་ནའི་སོ་སོ་མ་དགའ་བ་ཡོད་དུས་ཀ་ནི་མི་དེ་ནམ་སང་མེད་པ་བཟོ་གི་འདུག་བ། ད་དེ་འདྲས་ཀྱི་ད་ལྟ་བར་དུ་ང་ཚོ་དུས་ཚོད་ག་ཚོད་དང་ག་ཚོད་འཕྲོ་བརླག་བཏང་ཡོད་རེད། ནུས་པ་ག་ཚོད་དང་ག་ཚོད་བྱས་ཙང་ངས་ག་དུས་ནས་དཔེ་དེ་བཞག་གི་ཡོད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཐེངས་མང་པོ། ང་ལ་ནུས་པ་ག་ཚོད་ཡོད་ནའི་ངའི་ནུས་པ་དེ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ད། ཅེས་ཁྱེད་རང་ཚོ་གིས་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་མི་འདུག་གསུང་ཡ་དེ་རྒྱལ་བ་རིན་པོ་ཆེ་རང་གིས་ཁོང་གི་ཞལ་ནས་གསུངས་བཞག་ཡོད་རེད་བ། བྱས་ཙང་འདི་འདྲའི་དུས་ཀ་ནས་ངས་མཚམས་མཚམས་དེང་སང་ཏིས་ཅིག་གར་པོ་དང་ཤུགས་ཆེན་པོ་བཤད་ཀྱི་ཡོད། གང་ཡིན་ཟེར་ན། མང་ཆེ་ང་ཚོ་མང་ཆེ་ཁ་མཁས་པོ་དང་སྙིང་རྗེ་མོ་ཆབ་སྲིད་སྒང་གི་ཆབ་སྲིད་དཔོན་པོ་མཐོ་པོ་ཚོ་ཡིན་ནའི་རེད། མི་གི་འོག་ལ་མང་ཆེ་ད་ང་ཚོ་མང་ཆེ་དེ་འདྲའི་འདྲ་པོ་ཅིག་སོ་སོ་སོ་ལ་ཡ་མགོ་སྐོར་དང་སོ་སོ་གི་ནུས་པ་ཅིག་སོ་སོ་སོ་གི་མི་རིགས་ལ་ཡ་ཅིག་ཞེན་ཁོག་དང་མི་རིགས་ལ་ཡིད་ཆེས་དང་མི་རིགས་ཀྱི་སྤོབས་པ་དེ་ཞེ་དྲག་མེད་དུས་ཀ་ནས་ཨ་ནི་རྦད་དེ་བོད་དོན་ཐོག་ལ་ཡ་ཨ་ནི་ཅིག་གཞན་གྱི་སྙིང་རྗེ་འོག་ལ་འཛུལ་འགྲོ་ཡ་ཅིག་གཞན་གྱིས་ཨ་ནི་རྦད་དེ་ཨ་ནི་ང་ཚོ་དཔེར་ན་ང་འདྲ་པོ་གཞས་བཏང་མཁན་ཡོད་དུས་ཀ་ནས་ངས་ད་དཔེ་ཅིག་བཞག་གི་ཡོད། ངས་ག་དུས་ཡིན་ནའི་ད་ལྟ་ཕྱི་རྒྱལ་དེ་ནི་ང་ཚོ་བོད་པའི་གཞས་བཏང་ས་དེ་བ་ལ་ཕྱི་རྒྱལ་དེ་འདྲ་ཡོང་ན་ཨ་ནི་དེ་ཚོས་ཀྱིས་ Oh, you are so cute, so beautiful, so wonderful, oh, so cute ལབ་ན་འདི་ཉིན་མོ་དེ་ལ་ཕ་ལོབ་རེད་ཟེར་གྱི་ཡོད་རེད། ངས་སོ་སོ་གཞས་བཏང་ཡིན་ནའི་ལས་ཀ་ག་རེ་བྱས་ནའི་ཕ་གི་ཅིག་དངོས་གནས་སེམས་གཏིང་ནས་སོ་སོ་གི་དཔེར་ན་སོ་སོའི་སེམས་ཁོ་རང་མར་བཏོན་བཞག་བྱས་ཅིག་བཏང་པ་ཡིན་ན་འབུར་གྱི་རེད་ཁོང་ཚོ། འབུར་དུས་གང་ཁོང་ཚོས་ཏིས་བཞད་བཞད་ཀྱི་རེད། ག་རེ་བྱས་ནས་བཞད་ཀྱི་རེད་ཟེར་ན། ཝའོ། དེ་བོད་པའི་གི་ཀལ་ཅར་དེ་ང་ཚོ་འདྲ་པོ་འདུག་ད། ང་ཚོ་ལ་ལྷག་ག་མེད་ནས་ང་ཚོ་འདྲ་པོ་འདུག་ད་ཟེར་ནས་སོ་སོ་སོ་ཅིག་ཞེད་སྣང་ཅིག་སྐྱེས་ནས་ཨ་ནི་གཞི་ནས་ཨ་ནི་བསྟོད་ར་བཏང་པ་ཡིན་ན་ཨ་ནི་དེ་སག་སེ་སི་རེད་མ་གཏོགས་གཞན་སྤོ་མོ་མི་ཟེར་ཡོད་ཨ་ནི་རྗེས་ད་ Oh, you are so cute འདི་འདྲ་ལབ་ཡིན་ན་ཕ་ལོབ་རེད་ཟེར་ཡོད། བྱས་ཙང་ང་ཚོ་བོད་པའི་གཞས་བཏང་མཁན་ཚོ་ཡིན་ནའི་རེད། འཐབ་རྩོད་པ་ཡིན་ནའི་རེད། ང་ཚོའི་བོད་པའི་འཐབ་རྩོད་པ་ད་ལྟ་ལོ་གཞོན་གཞོན་དེ་ཚོ་ཁ་ཤས་ཡག་པོ་ད་འདུག་དེ་ཡིན་ནའི་མང་ཆེ་ཅིག་ཕྱི་རྒྱལ་གྱི་ལི་བྷི་རལ་གྱི་སོ་སའི་ཊི་གི་ཨ་ནི་ཕར་ཚུར་འདི་ང་ལི་བྷི་རལ་དང་དེ་འདྲའི་ཀོན་སར་ཝེ་ཊིབ་དེ་ཁྱོན་ནས་མེད། ད་ང་རང་གང་ཡིན་པ་ཡིན། ཡིན་ནའི་འདི་འདྲའི་རྦད་དེ་ཅིག་ལི་བྷི་རལ་གྱི་བྱེད་སྟངས་དང་ཅིག་ལི་བྷི་རལ་དེ་ཚོ་གི་ཨ་ནི་ཅིག་བསྟོད་ར་རག་ན་ཨ་ནི་ཅིག་སོ་སོ་འགྲིག་པ་འདྲ་བོ་ཅིག་བོད་ཀྱི་འཐབ་རྩོད་འདི་སོ་སོ་གི་རང་གི་ཨ་ནི་ཐག་བཅད་ནས་ངས་འདི་འགྲིག་མ་འགྲིག་ཟེར་ཡ་དེ་སོ་སོ་རང་གིས་ཐག་བཅད་ཐུབ་རུང་དུ་གཞན་གྱིས་ཨ་ནི་རྒྱབ་སྐྱོར་བྱས་དང་གཞན་གྱིས་ཁྱེད་རང་སྙིང་རྗེ་མོ་འདུག་ཡག་པོ་འདུག་ལབ་ཡིན་ན་ངས་ཕ་ལོབ་རེད་ཟེར་གྱི་ཡོད་འདི། བྱས་ཙང་ད་ལྟ་ཁ་ཆེ་དེ་ཚོ་འདུག་བ། ཁ་ཆེ་དེ་ཚོ་ངས་སྤྱིར་བཏང་ཁ་ཆེ་ད་ལྟ་དྲག་པོ་བྱེད་མཁན་དེ་ཚོ་ང་ཁྱོན་ནས་ཁོ་ར་རྒྱབ་སྐྱོར་མེད་དེ། ཡིན་ནའི་ཁ་ཆེ་དེ་ཚོ་གི་རྫིག་པོ་རེ་རེ་བཤད་དུས་ག་ནས་ཁོང་ཚོ་བདེན་པ་ཡོད་ན་མེད་ན་ཕྱི་རྒྱལ་མི་དཀར་པོ་དེ་ཚོ་རྦད་ལྡིར་ལྡིར་གྱི་འདུག་བ། རྦད་འབུར་གྱི་འདུག་བ། ཞེད་སྣང་བྱེད་ཀྱི་འདུག་བ། མཚམས་མཚམས་ཁ་ཤས་ཅིག་ང་ཚོ་བོད་པ་ཚོ་རྦད་དེ་སེམས་ཆུང་དྲགས་པ་བཟོ་རེད། རྦད་མར་སྒུག་བསྡད་ནས་ཨ་ནི་ང་ཚོས་ག་ཚོད་ཡག་པོ་བྱས་ནས་ཁོང་ཚོས་ང་ཚོ་ལ་ཡ་ཆ་བཞག་གི་མི་འདུག་བ། ཕྱི་རྒྱལ་ཁ་ཆེ་དེ་ཚོ་གི་ད་ལྟ་ཁ་ཆེ་དེ་ཚོ་བཤད་ཚུལ་ཁ་ཤས་དེ་ཅིག་ངར་པོ་ནས་དེ་བཤད་བསྡད་ན་དྲང་པོ་བཤད་ན་མང་ཆེ་ཁོང་ཚོ་རྦད་དེ་རྒྱབ་ལོགས་ལ་ཁོང་ཚོ་ག་ཚོད་དགའ་གི་མེད་ནའི་མདུན་ལ་ཁོང་ཚོས་བྱས་པ་ཚང་མ་ལ་ལགས་སེ་ལགས་སེ་ལབ་ནས་ཁོང་ཚོ་ཁ་ལ་ཉན་གི་འདུག་བ། བྱས་ཙང་ང་ཚོ་ད་ལྟ་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་སོ་སོ་སོ་ཡིད་ཆེས་མེད་པའི་རྐྱེན་གྱིས་གཞན་ལ་རག་ལས་དྲགས་ནས། སོ་སོ་ལ་ཡིད་ཆེས་ཞེ་དྲག་མེད་པའི་རྐྱེན་གྱིས་ཨ་ནི་རྦད་དེ་ཨ་ནི་བོད་དོན་འཐབ་རྩོད་དེ་རྦད་སླ་པོ་ཆགས་ནས། བོད་དོན་འཐབ་རྩོད་དེ་སྒང་ལ་སླེབས་ཡོང་དུས་སྒང་ནས་ཨ་ནི་ཕྱི་རྒྱལ་དུ་ཚོ་ང་ད་ལྟ་ཕྱི་རྒྱལ་མང་པོ་གིས་ལབ་ཡོང་། ངས་དཀོན་མཆོག་ཡིན་ད་མནའ་སྐྱེལ་སོང་ཨ། ཁྱེད་རང་བོད་དོན་འཐབ་རྩོད་འདི་འདྲ་ག་བ་ཡོད། དཔེར་ན་ཅིག་ཡང་ནང་པའི་ཆོས་བྱེད་མཁན་དང་བོད་པ་ལ་ཡང་དགའ་པོ་བྱེད་མཁན་སྔོན་མ་ཆུང་ཆུང་སྒང་ནས་ཕ་མ་ཚོ་གིས་བསླབ་བཞག་པ་འདི་འདྲ་མ་རེད་ད། དཔེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡང་དངོས་གནས་དྲང་གནས་ཅིག་ཆབ་སྲིད་ཐོག་ལ་མགོ་ཚོས་མཁན་དེ་ཚོ་གིས་ཁྱེད་རང་ཚོ་བོད་དོན་འཐབ་རྩོད་འདི་ད་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་གྱི་འདུག་བ། དཀོན་མཆོག་ག་རེ་བྱས་རེད་ཟེར་ན་ཁོ་ཚོས་ཧ་གོ་གི་ཡོད་རེད། That's not the way. ད་ང་ཚོ་མང་ཆེ་ག་རེ་ཟེར་ན་ད་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ང་ཚོ་བོད་པ་ཚང་མ་ལོ་ཅིག་བོད་པའི་མིང་ཡག་པོ་ཆགས་ཡོད་འདུག་བ། ད་འདི་གི་ཨ་ནི་ད་འབྲས་བུ་དུ་མ་སོང་ནས་འདི་ང་ཚོ་ལྷུང་བཟེད་ནང་ལ་ཡ་ཨ་ནི་ཕ་གིར་མར་ག་དུས་ཟག་ཡོང་བསམ་བསམ་ད། རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེ་དང་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་འདི་གི་འབྲས་བུ་དེ་ང་ཚོ་ཟིན་བསྡད་ཡོད་རེད་མ་གཏོགས་སོ་སོ་རང་ངོས་ནས་ད་དཀོན་མཆོག་གསུམ་རྒྱ་མི་ལ་ཁ་གཏད་བཅག་གིན་ངས་བྲིས་དང་མི་འདྲ་ཁྱེད་ནས་ཞུ་བ་མ་རེད། ད་རྒྱ་མི་ལ་ཁ་གཏད་བཅག་གིན་སོ་སོ་རང་ངོས་ནས་གང་ལྟར་ང་བོད་པ་ཅིག་ང་ལ་ཆོས་དང་རིག་གཞུང་གོམས་གཤིས་ངེད་ཀྱི་མི་རིགས་འདི་དཔེ་ཞེ་པོ་ཅིག་མཁྲེགས་པོ་ཡིན། བྱས་ཙང་འདི་ཡིན་དུས་ག་ནས་ཅིག་སོ་སོ་དཔེ་ཕ་གིའི་མདུན་ལ་ཐོན་ནས་ ཅིག་ལམ་སང་མི་གིས་ག་རེ་བསམ་གྱི་འདུག་མི་འཛམ་བུ་གླིང་གི་མི་གིས་ང་ལ་ག་རེ་བསམ་ཡོང་། ངའི་གི་བོད་དོན་གྱི་ལམ་དེ་ཁོ་ཚོས་གི་ངས་འདི་འདྲས་བྱས་པ་ཡིན་ན་ཁོ་ཚོས་གི་ལམ་དེ་བཅད་ཡོང་། འདི་འདྲས་ཡོད་དུས་ག་ནས་ང་ལ་གྱོང་རག་ཡོང་། ཁ་ཤོར་མིང་ཆད་དེ་ང་ལ་རག་ཡོང་བསམ་ནས་འདི་འདྲས་རྒྱབ་པོ་ད་ང་ཚོ་ཆབ་སྲིད་པ་ཚོ་འདི་འདྲས་གནང་རྒྱུ་ཞུ་ར་ངས་དྲང་པོ་ཤོད། ད་སོ་སོ་གིས་འདི་འདྲས་བྱས་མེད་བསམ་ན་ནི་ངས་ཀྱི་དགོངས་དག་ཞུ་གི་ཡིན། མཐའ་གཅིག་ཏུ་ངས་ཞུ་གི་ཡིན་ནའི་ང་རས་ད་ལྟ་བར་དུ་འདི་འདྲའི་འདྲ་པོ་ཞིག་མཐོང་བསྡད་སོང་རེད་བ། ད་ང་ཚོ་ཕ་ཅིག་དུས་ཚོད་བཟང་པོ་འདི་འདྲའི་ད་རྒྱལ་བ་རིན་པོ་ཆེ་དཔེར་ན་དཔེ་སྐུ་གཟུགས་དཔེ་ཡག་གི་སྐབས་ལ་དཔེ་ད་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཆིབས་གནང་དུས་ག་ནས་ཨ་ནི། འཛམ་བུ་གླིང་གི་ད་རྒྱལ་བ་རིན་པོ་ཆེ་ཊི་བེཊ་ཟེར་དུས་ག་ནས་ནི་ང་ཚོ་ཚང་མ་ལོ་དཔེ་སོ་སོའི་འདིའི་ནང་ལ་ཞིག་སོ་སོའི་ཞེ་པོ་ཞིག་ཕྱག་ལས་ཚང་མ་ད་རྒྱལ་བ་རིན་པོ་ཆེ་གནང་ཡོད། ད་ང་རང་ཚོ་ཡིན་ནའི་འདིའི་སྤོབས་པ་གི་ཅིག་འདི་ཅིག་མཉམ་དུ་ང་ཚོ་འཁྱེར་འགྲོ་གི་ཡོད་རེད་བ། འོ་འདི་གི་ངས་གི་ད་ཞུ་གི་ཡོད། བྱས་ཙང་འདི་གཟབ་གཟབ་གནང་རོགས་གནང་། ཨ་ནི་ངས་མཚམས་མཚམས་འདིར་མར་སྐད་ཆ་བཤད་སྡོད་དུས་ཁ་ཤས་ཀྱིས་གཏུབ་ནི་ཨ་ནི་ཁོ་རང་ཚོ་དགོས་ཡག་འདི་བླུགས་ནི་ཨ་ནི་ད་ལྟ་བར་དུ་དཔེར་ན་ཆ་བཞག་པ་ནི་སྔོན་མ་ངས་ཆོལ་ཁ་དང་ཆོས་ལུགས་ཀྱི་སྐོར་ལ་ངས་ཁར་ཐུག་ངས་ཅེས་བཤད་མེད། ཡིན་ན་ད་ག་སེ་ཁོ་སྐུ་ལུས་དེ་ཁ་ས་དེ་ཀོ་བིད་རྒྱ་མིའི་ན་ཚ་དེ་སྐབས་དེ་ལ་ངས་ད་ག་སེ་ཀྱི་ཐེངས་མ་གཅིག་གཉིས་སེ་ད་ཅིག་སོ་སོའི་སེམས་ནང་བསམ་པ་དེ་ངས་བཤད་སྡོད་དུས་ག་ནས་ཨ་ནི་མི་སྡུག་པ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་གིས་ཨ་ནི་གཏུབ་ནས་ཨ་ནི་རྦད་བློ་ལྡན་རྣམ་གླིང་དེ་འདྲས་བཤད་བཞག་ཟེར་ཅིག་ཁ་སང་ཁ་ཉིན་འདུག་བ་དེ་ཡང་འགྲོ་གི་འདུག་བ། ད་ཁོ་ཚོའི་གྲས་ཚོ་གིས་ད་དེ་འདྲས་བཤད་ཀྱི་རེད། ང་ཁྱད་པར་ཅི་མི་འདུག་ཡིན་ནའི་ག་རེ་ང་ཕན་ཐོགས་ཟེར་ན་ཅིག་མང་ཚོགས་ནང་ལ། ཨ་ནི་དཔེར་ན་ཁ་སང་ད་ངའི་པཱ་ལགས་མདོ་སྟོད་རེད། ང་མདོ་སྟོད་ཀྱི་ཁོངས་ཡོད་དུས་ག་ནས་ངས་འདི་འདྲའི་ཆོལ་ཁ་དང་ཆོས་ལུགས་སྐོར་ཏིས་འདི་འདྲའི་ཅིག་ང་མདོ་སྟོད་པ་ཅིག་གི་ངའི་པཱ་ལགས་ཁྲོད་ནས་མ་གཏོགས་པ་མདོ་སྟོད་ཅིག་རེད། བྱས་ཙང་ང་ཚོའི་མདོ་སྟོད་པ་ཚོ་ང་ཚོའི་སྔར་གྱི་མི་ཨ་ནི་དངོས་གནས་དྲང་གནས་དཔའ་བོ་དཔའ་མོ་ཁམས་པ་དཔའ་བོ་དཔའ་མོ་མདོ་སྟོད་དཔའ་བོ་དཔའ་མོ་འདི་ཚོ་གི་ལས་ཀ་བྱས་པ་འདི་ཨ་ནི་རྐང་རྗེས་ལབ་སུ་མ་ཡོང་བའི་ཆེད་དུ་ངས་སྐད་ཆ་ཁར་ཁ་ཐུག་འདི་འདྲའི་ངས་ཀྱི་ད་སྐྱོན་འཛུགས་ཟེར་དགོས་རེད། ད་ངས་འདི་འདྲ་བཤད་ཡོད། འདི་ཚོ་ཚུར་གཏུབ་ནི། གང་ལྟར་གཏུབ་མཁན་ཚོ་ད་ཁོང་ཚོ་ད་དཔེ་སྐྱིད་ཐག་ཆོད་དུ་ཡོད་རེད། ད་ཡིན་ནའི་ངས་ག་རེ་ཕངས་པོ་མཐོང་ཟེར་ན། མང་ཚོགས་ནང་ལ་དཔེ་ཨ་ནི་འདི་ཚོ་གི་ཀླད་པ་ཁོང་ཚོ་གི་ད་དཔེ་དཀྲུགས་ནི་ཨ་ནི་བོད་དོན་ཐོག་ལ་འཐབ་རྩོད་བྱས་ནས་སོ་སོ་ཁ་རི་ཁ་ཐུག་བཤད་བསྡད་པ་དེ་ལ་ཡ་བྱེད་མཁན་མེད་པ་དཔེ་མི་སྐྱག་རྫུན་རྒྱ་མི་གི་ཕྱོགས་ལ་དང་ཨ་ནི་ཆོལ་ཁ་ཆོས་ལུགས་ནང་ལ་དཔེ་འཛུལ་ནི་ཨ་ནི་དཔེ་བོད་པའི་སྤྱི་ཚོགས་དཀྲུག་མཁན་འདི་ཚོ་ལ་ཡང་མང་ཚོགས་ཀྱིས་མང་ང་ཉན་གྱི་འདུག་བ། དཔེར་ན་མདོ་སྟོད་ནང་ལ་དཔེར་ན་ང་མདོ་སྟོད་ཡོད་དུས་ག་ནས་འདུག་བ། མདོ་སྟོད་ཀྱི་ཕོ་གསར་དེ་འདྲས་ཁམས་པའི་ཕོ་གསར་དེ་འདྲས་ང་ལ་ཅིག་མིག་ལོག་རེ་བལྟས་ཅིག་རྫིག་པོ་རེ་བྱེད་ཀྱི་འདུག་དེ་ཚོ་བྱས་དེ་ཚོ་བྱབ་ཆུང་རེད་བ། ངས་མདོ་སྟོད་པ་ཅིག་གིས་བོད་མི་རིགས་ཨ་ནི་ཕྱོགས་སུ་བསྒྲིགས་ནས་ཨ་ནི་ཅིག་འཐབ་རྩོད་སྒང་ལ་ཡ་ནོར་ན་སུ་ནོར་གི་ཡོད་མེད་དེ་དཔེར་ན་ངའི་ཨ་ཕ་ཨ་མ་ནོར་གི་ཡོད་ན་ངའི་ཨ་ཕ་ཨ་མ་ནོར་གི་འདུག་ཟེར་གི་རེད་མ་གཏོགས་ཁོ་བོད་ཀྱི་འཐབ་རྩོད་སྒང་ལ་རེད་བ། ཟེར་འདི་འདྲའི་འདུག་ནས་ངས་འདི་འདྲའི་བཤད་སྡོད་དུས་ག་ནས་ག་རེ་ཕངས་ཤོས་མཐོང་ཟེར་ན་ཨ་ནི་མི་སྡུག་ག་ཚོ་ཚོའི་རྐུབ་ལ་ཡ་མང་བ་རྒྱུགས་ནས་ཚུར་རང་ངོ་དེ་ལ་མི་དངོས་གནས་མི་རིགས་ཀྱི་ཐོག་ལ། འཐབ་རྩོད་སྒང་ལས་ཀ་བྱེད་མཁན་དེ་ལ་ཨ་ནི་མཐོང་ཆུང་བྱས། ཨ་ནི་རྦད་དེ་ད་དེ་ཚོ་མང་ཆེ་བཟོ་མཁན་དེ་ཚོ་རྒྱ་མི་རེད། དེ་ཡིན་ནའི་ང་ཚོ་མང་ཚོགས་ཀྱི་ཀླད་པ་བྱས་ཙང་ངས་འདི་ཞུས་སོང་། Analytical mind ཏིས་ཅིག་བསམ་བློ་ཀླད་པ་བེད་སྤྱོད་བཏང་ནས་ང་ཚོའི་ནང་ལ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དཔེ་དཀོན་པོ་རེད་བ། མང་ཚོགས་ནང་ལས་མང་ཆེ་ཨི་མོ་ཤན་སྒང་ལ་འགྲོ་བསྡད་ནས་བྱས་ཙང་ད་ལྟ་བར་དུ་ང་ཚོ་འདུག་སེ་ཁར་བསྡད་ཡ་དེ་ཨི་མོ་ཤན་སྒང་ལ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཁོ་ར་ང་ཚོ་མང་ཚོགས་ཀྱི་ཀླད་པ་བེད་སྤྱོད་མ་བཏང་བ་ལ་ཨ་ནི་ཨི་མོ་ཤན་སྒང་ལ་བསྡད་པའི་རྐྱེན་གྱིས་ད་ད་ལྟ་ང་ཚོ་ད་ལྟ་བར་དུ་ལོ་70ཕྱིན་ཡང་ཨ་ནི་བོད་ཀྱི་འཐབ་རྩོད་འདི་འབྲས་བུ་ད་དུང་རག་ཡོད་མ་རེད་བ། ཅིག་དངོས་གནས་ང་ཚོ་དགོས་ཡ་འདི། འོ་ལགས་སོ།